དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཆར་དག། བཀའ་དྲིན་མཚུངས་པ་མེད་པའི་བདེ་ཆེན། དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་མགོ་བོས་རབ་ཏུ་གཏུགས་ཏེ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བར་མེད་པར་རྗེས་སུ་བཟུང་དུ་གསོལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཞིག། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་བླ་ན་ཆོས་ལ་དྲོངས། འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཚང་ལ་མ་ནོར་བ་ཚུལ་བཞིན་དུ་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ལས། ད་ལས་རྒྱུ་འབྲས་ཀྱི་སྐབས་སུ་བབ་པ་རེད། ད་དེ་ལ་འགའ་ཞིག་གོང་དུ་སོང་ཟིན་ནས། ད་དེ་རིང་10པ། ལོག་ལྟ་ནི་རྒྱུ་འབྲས་མེད་པར་ལྟ་བ་དང་རྟག་ཆད་དུ་ལྟ་བ་སྟེ། དེ་ཡང་དགེ་བ་ལ་ཕན་ཡོན་དང་སྡིག་པ་ལ་ཉེས་དམིགས་དུ་ཉེས་པ་མེད་དོ་སྙམ་ནས་རྒྱུ་འབྲས་མེད་པར་ལྟ་བ་ཡིན། རྟག་ཆད་དུ་ལྟ་བ་ནི་མུ་སྟེགས་པ་སྟེ། དེ་ལ་སྤྱིར་ལྟ་ལོག་360འོ། ལྟ་ངན་62། སོ་སོར་དབྱེ་ཡང་བསྡུ་ན་རྟག་ཆད་དུ་ལྟ་བ་ཉིད་ལ་འདུ། དེ་ལ་རྟག་པར་ལྟ་བ་ནི་བདག་རྟག་པར་ལྟ་བ་དང་། འཇིག་རྟེན་བྱེད་པ་པོ་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ་རྟག་པར་འདོད། ཆད་པར་ལྟ་བ་ནི། ཆོས་ཐམས་ཅད་ངོ་བོ་ཉིད་ལས་བྱུང་བར་འདོད་པས་ཚེ་སྔ་ཕྱི་ལས་རྒྱུ་འབྲས་ཐར་པ་དང་གྲོལ་བ་ལ་སོགས་པ་མེད་པར་འདོད་དེ། དབང་ཕྱུག་ནག་པོའི་གཞུང་ལས། ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་། སེང་ཕྲུག་མཚན་མ་སེང་གེ་རྣོ་བ་དང་། རྨ་བྱའི་མདོངས་བཀྲ་ལྟ་ན་སྡུག་པ་སོགས། སུས་ཀྱང་མ་བྱས་ངོ་བོ་ཉིད་ལས་བྱུང་ཞེས་བཤད། ཉི་མ་ཤར་ནས་འཆར་བ་འདི་སུས་ཁྲིད་ནས་འོང་བ་མིན། ཆུ་བོ་ཐུར་དུ་འབབ་པ་འདི་སུས་ཀྱང་ཁྲིད་ནས་འགྲོ་བ་མིན། སྲན་མ་ཐམས་ཅད་ཟླུམ་པོ་ཡིན་པ་འདི་སུས་ཀྱང་མ་བྲིས། ཚེར་མ་ཐམས་ཅད་ཟིང་གིས་རྣོ་བ་འདི་སུས་ཀྱང་བཙལ་མ་བྱུང་། རྨ་བྱའི་མདོངས་ཀྱི་ཐིག་ལེ་སྣ་ཚོགས་སུ་བཀྲ་བ་འདི་སུས་ཀྱང་བྲིས་པ་མིན་གྱི། རང་གི་ངོ་བོ་ཉིད་ཀྱིས་དེ་ལྟར་ཡིན་པ་ལྟར། འཇིག་རྟེན་དུ་བདེ་སྡུག་དང་ལེགས་ཉེས་སྣ་ཚོགས་སུ་སྣང་བ་ཡང་ངོ་བོ་ཉིད་དེ་ལྟར་བྱུང་བ་ཡིན་གྱི། སྔོན་གྱི་ལས་དང་ཚེ་སྔ་མ་དང་སྐྱེ་བ་ཕྱི་མ་ལ་སོགས་པ་ནི་མེད་དོ་ཞེས་འདོད། དེ་དག་གི་གཞུང་ལ་བདེན་པར་བཟུང་ན་དེའི་རྗེས་སུ་ཞུགས་པ་མིན་གྱི། རང་བཞིན་དུ་རྒྱལ་བའི་བཀའ་བླ་མའི་ལུང་མཁས་པའི་གཞུང་གང་ལ་ཡང་མི་བདེན་སྙམ་དུ་ཐེ་ཚོམ་དང་སྒྲོ་སྐུར་བྱེད་པ་ཐམས་ཅད་ཀྱང་ལོག་ལྟ་ཡིན་ནོ། དེ་ལྟར་མི་དགེ་བ་10པོ་ལས་ཀྱང་སྲོག་གཅོད་དང་ལོག་ལྟ་གཉིས་པོ་འདི་སྡིག་ཆེ་སྟེ། སྲོག་གཅོད་གོང་ན་སྡིག་གཞན་མེད། མི་དགེ་10ལས་ལོག་ལྟ་ལྕི་ཟེར་བ་དེ་ཡིན། དེ་ཡང་དམྱལ་བ་མ་གཏོགས་སུ་ལ་ཡང་འཆི་བ་ལ་མི་འཚེར་བ་མེད་ཀྱང་། རང་གི་སྲོག་འདི་ལས་གཅེས་པ་ཅུང་ཟད་ཀྱང་མེད་པས། སྲོག་དང་གཅོད་པ་སྡིག་པ་ལྷག་པར་ཆེ་ཞིང་། སེམས་ཅན་གཅིག་གི་སྲོག་བཅད་ཀྱང་སྲོག་ལན་ལྔ་བརྒྱ་འཇལ་དགོས་པ་དང་། གཞན་ཡང་སེམས་ཅན་གཅིག་གི་སྲོག་བཅད་ཀྱང་བར་ཆད་བསྐལ་པ་བཞིན་དུ་དམྱལ་བར་གནས་དགོས་པར་མདོ་དྲན་པ་ཉེར་བཞག་ལས་གསུངས། དེ་ལས་ཀྱང་དཀོན་མཆོག་གི་རྟེན་བཞེངས་པ་དང་། དགེ་བ་ལ་དགེ་བ་དགེ་ཚོགས་ལ་བརྙས་བཏང་ནས་སྲོག་གཅོད་སོགས་སྡིག་པའི་ལས་བྱེད་པ་ནི་ལྷག་པར་ཡང་ལྕི་སྟེ། ཕ་དམ་པའི་ཞལ་ནས་དཀོན་མཆོག་གི་ལྷ་སྡིག་སྡུག་གིས་བཞེངས་པ་ཚེ་ཕྱི་མ་རླུང་ལ་བསྐུར་ཞེས་གསུངས། དེ་བཞིན་དུ་དགེ་བ་བྱེད་པར་རློམ་ནས་བླ་མ་རྣམས་ཤིན་ཏུ་གདན་འདྲེན་པ་དང་། དགེ་འདུན་པ་ཚོགས་པ་ལ་སོགས་དང་། སེམས་ཅན་བསད་པའི་ཤ་ཁྲག་འདྲེན་པ་དང་། ཡོན་མཆོད་ཐམས་ཅད་ལ་སྲོག་གཅོད་ཀྱི་ཉེས་པ་བསྒོ་ཞིང་། སྦྱིན་བདག་གི་འཚོ་བ་དྲངས་པ་ནི་སྦྱིན་བདག་ལ་མ་དག་པའི་སྦྱིན་པ་དང་། ཚུལ་ལ་ལོག་པའི་འཚོ་བ་བརྗོད་དེ་དགེ་བ་ལས་ཀྱང་སྡིག་པ་ཆེ་བ་ཡིན། བསད་པ་ཁྲག་འཐུང་གསོར་ནུས་པའི་དུས་མ་གཏོགས། སྲོག་གཅོད་ཀྱི་སྡིག་པས་མི་གོས་པའི་དུས་མིན་པས། བླ་མ་རྣམས་ནི་ཀྱང་སྐུ་ཚེ་དང་མཛད་འཕྲིན་ལ་གནོད་པར་ངེས་པས། རྣམ་ཤེས་བདེ་ཆེན་དུ་འདྲེན་ནུས་ན་མ་གཏོགས། སྲོག་གཅོད་ཀྱི་ལས་འདི་དག་ཅི་ནུས་སུ་འཛེམ་དགོས་སོ། ལོག་ལྟ་ནི་རྒྱུད་ལ་སྐད་ཅིག་ཅན་ཀྱང་སྡོམ་པ་ཐམས་ཅད་གཏོང་། ནང་པའི་ཆོས་མི་ཚུད། དལ་བའི་ལུས་རྟེན་ཀྱང་མ་ཡིན་པར་འགྱུར་ཞིང་། རྒྱུ་ལོག་ལྟས་སླད་ཕྱིན་ཆད་དགེ་བ་བྱེད་པ་ཡང་ཐར་པའི་ལམ་དུ་མི་འགྲོ། སྡིག་པ་བྱེད་པ་ཡང་བཤགས་པའི་ཡུལ་མེད་པ་ཡིན་ནོ། མི་དགེ་བ་10ལས་10པོ་དེ་དག་གི་འབྲས་བུ་ནི་རེ་རེ་ལའང་བཞི་བཞི་དང་། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་པའི་འབྲས་བུ། དབང་གི་འབྲས་བུ། སྐྱེས་བུ་བྱེད་པའི་འབྲས་བུ་དང་བཞི་ཡོད། དང་པོ་རྣམ་སྨིན་གྱི་འབྲས་བུ་ནི་མི་དགེ་བ་10པོ་གང་ཡིན་གྱི་ཀུན་སློང་ཞེ་སྡང་གི་དབང་གིས་བྱས་ན་དམྱལ་བར་སྐྱེ། འདོད་ཆགས་ཀྱི་དབང་གིས་བྱས་ན་ཡི་དྭགས་སུ་སྐྱེ། གཏི་མུག་གི་དབང་གིས་བྱས་ན་དུད་འགྲོར་སྐྱེ། ངན་སོང་དེ་དག་ཏུ་སྐྱེས་ནས་རང་རང་གི་སྡུག་བསྔལ་ལ་སྤྱོད་དགོས་པ་ཡིན་ནས། ཡང་ན་ཀུན་སློང་ཤམ་པོ་ཞེས་བྱ་བ་ཆགས་སྡང་རྨོངས་གསུམ་ཤིན་ཏུ་ཚབས་ཆེ་བ་དང་། རྒྱུན་རིང་པོའི་སྒོ་ནས་ལས་བསགས་ན་དམྱལ་བ། འབྲིང་གི་ཡི་དྭགས། ཆུང་ངུའི་དུད་འགྲོར་སྐྱེ་བ་ཡིན་ནོ། རྒྱུ་མཐུན་པའི་འབྲས་བུ་ནི་རྣམ་སྨིན་གྱི་འབྲས་བུ་འཕངས་པས་ངན་སོང་གི་གནས་རིས་ལས་ཐར་ནས་མི་ཡི་ལུས་རྟེན་ཐོབ་པའི་དུས་མྱོང་བ་ཡིན་ཀྱང་། ངན་སོང་གི་གནས་སུ་ཡང་ལས་རང་རང་གི་རྒྱུ་དང་མཐུན་པའི་སྡུག་བསྔལ་གྱི་འབྲས་བུ་དུ་མ་ཡོད་པ་ཡིན། རྒྱུ་མཐུན་དེ་ལ་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས། བྱེད་པ་རྒྱུ་མཐུན་ནི་བྱེད་པའི་ལས་མཐུན་པར་སྐྱེ་བ་དང་། སྔར་སྲོག་གཅོད་བྱས་པ་ཞིག་ཡིན་ན་ད་ལྟ་ཡང་སྲོག་གཅོད་པ་ལ་དགའ། སྔར་མ་བྱིན་ལེན་པ་ཞིག་ཡིན་ན་ད་ལྟ་ཡང་རྐུ་བ་ལ་དགའ་བ་སོགས་ཡིན། དེས་ན་མི་ཁ་ཅིག་བྱིས་པ་ཆུང་ངུའི་དུས་ན་འབུ་སྦྲང་སོགས་མཐོང་ཚད་གསོད་ཅིང་གསོད་པ་ལ་དགའ་བ་དེ་ནི་སྔོན་ནས་སྲོག་གཅོད་བྱེད་པའི་རྒྱུ་མཐུན་པ་ཡིན། དེ་བཞིན་དུ་བྱིས་པ་ཆུང་ངུའི་དུས་ནས་མི་རྣམས་རང་རང་སྔོན་བསགས་ཀྱི་ལས་དབང་གིས་མི་འདྲ་བ། ཁ་ཅིག་ནི་གསོད་པ་ལ་དགའ། ཁ་ཅིག་ནི་རྐུ་བ་ལ་དགའ། ཁ་ཅིག་ནི་དེ་དག་ལ་མི་དགའ་ཞིང་དགེ་བའི་ལས་ལ་སྤྲོ་བ་སོགས་ཡོད་པ་དེ་སྔོན་སྤྱོད་པའི་ལས་ཀྱི་ལྷག་མའམ་རྒྱུ་མཐུན་པའི་འབྲས་བུ་ཡིན་པས་ན། སྔ་མ་གང་བྱས་ད་ལྟའི་ལུས་ལ་ཐུག། ཕྱི་མ་གང་བྱས་ད་ལྟའི་ལས་ལ་ཐུག་ཅེས་པ་དེ་ཡིན། དེར་མ་ཟད་དུད་འགྲོ་རྣམས་ལ་ཡང་ཁྲ་དང་སྤྱང་ཀི་ལ་སོགས་པ་ནི་གསོད་པ་ལ་དགའ་བ། བྱི་བ་ལ་སོགས་པ་རྐུ་བ་ལ་དགའ་བ་རྣམས་ནི་རང་རང་གི་སྔོན་བྱས་པའི་དགེ་བ་རྒྱུ་མཐུན་ཡིན་ནོ། སྔོན་བྱས་པའི་བྱེད་པ་རྒྱུ་མཐུན་ཡིན་ནོ། གཉིས་པ་མྱོང་བ་རྒྱུ་མཐུན་ནི་མི་དགེ་བ་10པོ་རེ་རེ་ལ་ཡང་གཉིས་དང་། སྔོན་ནས་སྲོག་གཅོད་བྱས་པའི་འབྲས་བུ་ད་ལྟ་བཙས་མཐོང་ཞིང་ལན་མང་བ་ཡིན་ཏེ། བྱིས་པ་ཆུང་ངུ་ཁ་ཅིག་སྐྱེས་འཕྲལ་ལ་འཆི་བ་དེ་དག་སྔར་སྲོག་གཅོད་བྱས་པའི་རྒྱུ་མཐུན་པ་ཡིན་པས། དེ་ལྟར་སྐྱེ་བ་ལན་གྲངས་མང་པོའི་བར་དུ་སྐྱེས་ཙམ་ལ་འཆི་བ་ཤས་ཆེ་བ་ཡིན། དེ་བཞིན་དུ་མི་ཁ་ཅིག་ཆུང་ངུའི་དུས་ནས་ནད་ཀྱི་རྣམ་གྲངས་མང་པོས་མནར་ཞིང་རྒས་ནས་འཆི་ལ་ཐུག་གི་བར་དུ་ནད་ཀྱིས་མི་གཏོང་བ་དེ་དག་ཀྱང་སྔར་སྲོག་གཅོད་དང་རྡུང་རྡེག་བྱས་པའི་ལས་ལས་སྨིན་པ་ཡིན་པས། ཁྲ་ཆེན་མང་པོ་བཅོས་ཐབས་ལ་བསམ་བློ་མི་གཏོང་བར་སྔོན་ཆད་ཀྱི་ལས་ལ་བཤགས་པ་དང་འགྱོད་གདུང་ལས་ངན་གྱི་གཉེན་པོ་དགེ་སྒྲུབ་སྡིག་སྤོང་ལ་སོགས་པ་འབད་དགོས་པ། མ་བྱིན་པར་བླངས་པའི་ལོངས་སྤྱོད་དབུལ་བ་དང་། གལ་ཏེ་ལོངས་སྤྱོད་ཅུང་ཟད་རེ་ཡོད་ན་ཡང་འཕྲོག་པ་དང་རྐུ་བ་ལ་སོགས་པ་དགྲ་ཐབས་དང་ཐུན་མོང་བ་ཡོད་དེ། ད་ལྟ་ཡང་ནོར་དང་ལོངས་སྤྱོད་ཀྱིས་དབུལ་བ་རྣམས་འབད་རྩོལ་ལ་རི་བོ་ཙམ་བྱས་པ་ལས་བསོད་ནམས་མེ་སྟག་ཙམ་གསོད་པ་དགའ་བ་ཡིན། རང་ལ་སྔོན་གྱི་རྗེས་འབྲེལ་གྱི་ནོར་དང་ལོངས་སྤྱོད་ལ་དབང་གི་མེད་ན་ཚེ་འདི་ལ་འབད་རྩོལ་ཆེ་བས་མི་ཕན་ཏེ་རྐུན་མ་དང་ཇག་པ་ཕལ་ཆེར་གྱིས་དུས་རེ་རེ་རྙེད་པ་ལ་བལྟས་ན་དེ་འདྲ་མང་པོ་རྙེད་ནས་ས་སྟེང་དུ་ཤོང་དཀའ་བ་ཙམ་ལ་འདུག་ཀྱང་མི་ཚེ་ཇག་རྐུན་ལས་རྐྱེན་ངན་དམ་པའི་མཐར་མུ་གེས་འཆི་བར་འདུག་པ་དེ་བཞིན་དུ་ཚོང་བྱེད་པ་དང་དཀོར་ཟ་བ་སོགས་རྙེད་པ་ཇི་ཙམ་ཅི་ཡང་མི་ཕན་པ་དང་། རང་ལ་སྔོན་གྱི་རྗེས་འབྲེལ་ཞིག་ཡོད་ན་འབད་རྩོལ་ཅུང་ཟད་ཀྱང་མེད་པའི་མི་མང་པོ་ཚེ་གཅིག་ལ་ལོངས་སྤྱོད་ཀྱིས་མི་གཏོང་བ་ཡང་ཡོད་པས་ལོངས་སྤྱོད་ཨེ་ཡོང་རེ་ན་ཆོས་ཀྱི་ནང་འབད་དགོས་པ་ཡིན། འཛམ་གླིང་ལས་ཀྱིས་བསགས་པ་དང་ཚེ་སྟོད་བྱས་པ་ཚེ་སྨད་ལ་སྨིན་པ་ཤས་ཆེ་ཞིང་ཞིང་ས་ཁྱད་པར་ཅན་རེ་དང་འཕྲད་ན་འཕྲལ་དུ་ཡང་སྨིན་པར་འགྱུར་བ་ཡིན། དེའི་ཕྱིར་ལོངས་སྤྱོད་ཡོད་དུ་རེ་ནས་གཡོ་སྒྱུ་ཚོགས་དང་རྐུ་བ་ལ་སོགས་པ་མ་བྱིན་པ་ལེན་པ་ལ་སོགས་ནི་གཞན་དོན་ལ་དགོངས་ནས་ཕྱིན་ཅི་ལོག་ཏུ་སོང་བ་ཞེས་བྱ། བསྐལ་པ་མང་པོའི་བར་དུ་ཡི་དྭགས་ཀྱི་སྐྱེ་གནས་རྣམས་ལ་སླེབས་ཤིང་ཚེ་འདི་ཡང་མཐར་ལས་ཀྱི་སུན་མེད་ལྷུན་ནས་བྱེའུ་བྱེད་ངན་དུ་འགྱུར་བའམ། ལོངས་སྤྱོད་ཅུང་ཟད་རེ་ཡོད་ཀྱང་དེ་ལ་སྐྱོ་བ་མེད་པ་དང་རང་གི་སེར་སྣའི་རྒྱུ་ལས་ཅི་ཙམ་འབྱོར་ཞིང་ཕོངས་སུ་སེམས་ཙམ་ལ་མི་སྣང་ཆེར་འགྲོ་བ་དང་ལོངས་སྤྱོད་སྡིག་པའི་རྒྱུར་འགྲོ་བ་སོགས། ལོངས་སྤྱོད་ཡོད་ཀྱང་བེད་མི་ཆོད་པ་ཡི་དྭགས་ཀྱི་གཏེར་སྲུང་ལྟ་བུར་འགྱུར་བ་ཡིན། དེས་ན་ལྟར་སྣང་ལ་ཕྱུག་པོ་ལྟར་སྣང་བ་རྣམས་ལེགས་པར་བརྟགས་ན། ལོངས་སྤྱོད་དེ་ལ་ཚེ་འདི་ལ་ཕྱི་མའི་བདེ་སྐྱིད་ཀྱི་རྒྱུ་རུ་འགྱུར་བའི་ཆོས་ལ་ལྟོ་གོས་སོགས་ཐབས་ཀྱིས་བེད་མ་ཆོད་ན་དབུལ་པོ་ལས་ཀྱང་ཐ་ཆད་ཅིང་ད་ལྟ་ཉིད་ནས་ཡི་དྭགས་ཀྱི་རྒྱུ་མཐུན་སླེབས་པ་རྣམས་མ་དག་པའི་རྒྱུ་ལས་ཡིན་ནོ། འདོད་པས་ལོག་པར་གཡེམ་པའི་འབྲས་བུ་ནི་ཁྱིམ་ཐབ་མི་བདེ་ཞིང་ལྷོད་པ་ཅན་གྱི་དགྲ་ཟླ་ལྟ་བུར་འགྱུར་བར་གསུངས། ད་ལྟ་བཟའ་ཚོ་ཕལ་ཆེར་དུས་རྟག་ཏུ་འཐབ་རྩོད་དང་འཁོན་འཛིན་ཁོ་ན་བྱེད་པ་རྣམས་ཀྱང་སྐྱེས་པའམ་བུད་མེད་དེ་དག་གཤིས་ངན་པ་ཡིན་སྙམ་པ་འདུག་སྟེ་དེ་དག་ཀྱང་རང་རང་གི་སྔོན་འདོད་ལོག་སྤྱོད་པའི་རྒྱུ་མཐུན་སླེབས་པ་ཡིན་པས་གཅིག་གིས་གཅིག་ལ་ཞེ་སྡང་མི་བྱེད་པར་རང་རང་གི་སྔོན་ཆད་ཀྱི་ལས་ངན་སྨིན་པར་ཤེས་པ་ཞིག་ནས་བཟོད་བསྲན་བསྐྱེད་དགོས་ཏེ། རྗེ་དམ་པ་རིན་པོ་ཆེ་ཞལ་ནས་བཟའ་ཚང་མེད་དང་ཚོང་འདུས་མགྲོན་པོ་འདྲ། ངེད་ཅག་ཐ་མ་མ་རེད་དིང་རི་བ་ཞེས་གསུངས། རྫུན་དུ་སྣང་བའི་འབྱུང་བ་རྒྱུ་མཐུན་རང་ལ་སྐུར་བ་འདེབས་པ་མང་བ་དང་གཞན་གྱིས་བསླུ་བར་བྱེད་པ་མང་བ་ཡིན། དེ་ད་ལྟ་རང་ལ་མ་ཉེས་པའི་ཁ་ཡོད་དུ་སྐུར་བ་འདེབས་པ་བྱུང་ན་དེ་ཡང་རང་གི་སྔོན་རྫུན་ལས་པའི་འབྲས་བུ་ཡིན་པས་དེ་ལྟར་སྣང་བ་ཀུན་ལ་ཞེ་སྡང་བྱེད་པ། ངེད་ཅག་གི་རྩོད་པ་སོགས་མི་བྱེད་པ་འདིས་བདག་གི་ལས་ངན་མང་པོ་མཛད་པའི་དྲིན་ཆེའོ་སྙམ་དུ་དགའ་བ་སྒོམ་དགོས་ཏེ། རིག་འཛིན་འཇིགས་མེད་གླིང་པའི་ཞལ་ནས་འདྲེ་ལོག་སྒྲུབ་བྱེད་ཀྱང་ཐུགས་དམ་གྱིས་ཕོངས་ཀྱང་གཏམ་མ་ཉེས་ཁ་ཡོད་དགེ་ཁུག་ཅིག་བསྐྱངས་ཏེ། འདི་བཞིན་ལན་ཆགས་ཞེན་གཅིག་པའི་བླ་མ་རུ་འདུས་པའི་ཁོའི་དྲིན་ལན་འཁོར་ཐབས་མེད་པ་རུ་ཟུག་མཛོད་ཅེས་གསུངས། ཕྲ་མ་བྱས་པའི་རྒྱུ་མཚན་གྱིས་འཁོར་གཡོག་མི་མཐུན་པ་དང་བདག་ཉིད་ལས་རྒོལ་བ་སོགས་བྱུང་སྟེ་བླ་མའི་གྲྭ་ཚང་ངམ་དཔོན་གྱི་སྐུ་འཁོར་ལ་དུད་ཚང་གི་གླ་གཡོག་ཕལ་ཆེར་དང་མི་མཐུན་ཞིང་། ཇི་ཙམ་ནས་ཀྱང་ཉན་དུ་མི་བཏུབ་པ་ལ་སླར་རྒོལ་བ་བྱུང་སྟེ་མི་ཁྱིམ་ཕལ་ཆེར་གླ་གཡོག་རྣམས་ལས་སླ་བ་ཞིག་དང་ལན་གཉིས་ལན་གསུམ་གྱི་བར་དུ་མ་ཐོས་པ་ཅིག་དེར་ཁོ་ཞེ་སྡང་ལངས་ནས་དྲག་ཏུ་མནན་ཙམ་ན་མ་མོས་བཞིན་དུ་དར་ཅིག་སོང་ནས་ལས་དེ་གྲུབ་ཀྱང་གཟོད་ལས་དེ་ལྟ་བུ་བྱས་ཡོད་ཅེས་གཏམ་ལན་ཙམ་ཡང་མི་བྱེད་པར་རྟག་ཏུ་ཤི་ངན་ཁོ་ན་ལ་གནས་པ་དེ་དག་ཀྱང་དཔོན་པོ་རང་གི་སྔོན་ནས་ཕྲ་མ་བྱས་པའི་ལས་འབྲས་སྨིན་པ་ཡིན་པས་ལས་ངན་ལ་འགྱོད་པ་བསྐྱེད་རང་བཞིན་གྱིས་འཁོན་པ་བསྡུམ་པ་ལ་ཡང་དགོས་པ་ཡིན། འབད་དགོས་པ་ཡིན། ཚིག་རྩུབ་པོར་གནས་པས་རྟག་ཏུ་མི་ཉན་པར་ཐོས་ཤིང་རང་གི་གནོད་པ་ཡང་ལྷ་མོའི་ཚུལ་དུ་འགྱུར། ལར་ཚིག་རྩུབ་པོ་འདི་དག་གི་མི་དགེ་བ་རྣམས་ནི་ཉེས་པ་ལྕི་ཤོས་ཅིག་ཡིན་ཏེ། འཇིག་རྟེན་པའི་དཔེ་ལ་ཡང་ཚིག་ལ་མདའ་མཚོན་མེད་ཀྱང་མི་སེམས་ཚ་བར་འདོད་ཅེས་པ་ལྟར་ཕ་རོལ་པོའི་རྒྱུད་ལ་ཞེ་སྡང་གློ་བུར་དུ་སྐྱེ་བ་དང་ཁྱད་པར་ཡུན་བསྙེན་པ་དང་ཚིག་ངན་གཅིག་གནས་པ། ཚེ་རབས་མང་པོའི་བར་དུ་ངན་སོང་ནས་མི་ཐར་བར་བྱེད་པ་ཡང་ཡོད་དོ། སྔོན་བྲམ་ཟེ་སེར་སྐྱ་བྱ་བའི་སངས་རྒྱས་འོད་སྲུང་གིས་དགེ་སློང་རྣམས་ལ་རྟ་ཡི་མགོ་ཅན་བ་ལང་གི་མགོ་ཅན་ཞེས་པ་ལྟ་བུར་ཚིག་ངན་མང་པོ་གནས་པ་དང་ཆུ་སྲིན་ཉ་ཡི་རིགས་མགོ་18་ཡོད་པ་ཅེས་པ་དང་བསྐལ་པའི་བར་དུ་མི་ཐར། དེ་ལས་འཕོས་ནས་དམྱལ་བར་སྐྱེ་བར་གསུངས་པ་དང་གཞན་ཡང་དགེ་སློང་མ་ཞིག་གིས་དགེ་སློང་མ་གཞན་ལ་ཁྱི་མོ་ཞེས་བརྗོད་པས་ཁྱི་མོའི་སྐྱེ་བ་500་བླངས་པ་དང་དེ་ལྟ་བུ་དུ་མ་ཡོད་པས་དུས་རྟག་ཏུ་འཇམ་པོར་སྣང་བ་ལ་སྐབས་ཀྱི་ཁྱད་པར་འཕགས་པའི་གང་ཟག་བྱང་ཆུབ་སེམས་དཔའ་གང་ན་ཡོད་མི་ཤེས་པ་ཐམས་ཅད་ལ་དག་སྣང་སྦྱངས་ཡོན་ཏན་ལ་བསྔགས་པ་བསྐྱེད་དགོས། བྱང་ཆུབ་སེམས་དཔའ་ཞིག་ལ་སྐུར་བ་འདེབས་པ་དང་། ངེས་ནས་བྱས་ན་ཁམས་གསུམ་སེམས་ཅན་བསད་པ་ལས་ཉེས་པ་ལྕི་བར་གསུངས་ཏེ་ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་དང་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཞེས་གསུངས། ངག་འཁྱལ་བའི་རྒྱུ་མཐུན་གྱིས་རང་གི་ཚིག་མི་མཐུན་ཞིང་སྤོབས་པ་ཆུང་བར་གསུངས་པས་དྲང་པོར་གནས་ཀྱང་གཞན་གྱིས་བདེན་དུ་མི་འཛིན་པ་དང་མང་པོའི་ནང་དུ་གཏམ་བཤད་ལྟ་བུ་ལས་རང་ཉིད་སྤོབས་པ་ཆུང་བ་འབྱུང་བ་ཡིན། བརྣབ་སེམས་ཀྱི་རྒྱུ་མཐུན་པའི་འབྲས་བུ་ཡིད་ལ་སེམས་པ་མི་འགྲོ་ཞིང་མི་འདོད་པ་ཐོག་ཏུ་གནོད་སེམས་ཀྱིས་འཇིགས་ཤིང་སྐྲག་པ་དང་འཚེ་བ་མ་ལོག་སྟེ་ལྟ་བ་ངན་པ་ལ་གནས་ཀྱི་གཡོ་སྒྱུ་རང་གི་སེམས་འཁྲུག་པ་འབྱུང་བ། དབང་གི་འབྲས་བུ་ནི་ཡུལ་ལ་སྨིན་པ་སྟེ་སྲོག་གཅོད་ཀྱི་ས་ཕྱོགས་ཉམས་མི་དགའ་ཞིང་ངམ་གྲོག་དང་གཡང་ས་ཅན་ལ་སོགས་པ་སྲོག་ལ་གནོད་པ་ཅན་ལ་མ་བྱིན་པ་བླངས་པའི་ལོ་ཏོག་སད་སེར་ལྔ་འབྱུང་ཁྱིམ་ལ་མི་ཆགས་པར་མུ་གེ་མེད་པའི་སར་སྐྱེ་ལོག་པར་གཡེམ་པའི་ཤེས་རླུང་གཅིག་དང་འདམ་རྫབ་ལ་སོགས་པ་ཡིད་དུ་མི་འོང་བ་གནས་དགོས་པའོ། རྫུན་གྱིས་འགྱུར་བ་མི་བདེན་རྟག་ཏུ་ཤེས་པས་བཏབ་སྟེ་སྐྲག་པའི་ཡུལ་ཅན་དང་འཕྲད། ཕྲ་མའི་ཡུལ་ངན་ངམ་གྲོག་དང་གཅོང་རོང་ལ་སོགས་པའི་འགྲོ་དཀའ་བ་གནས་དགོས། ཚིག་རྩུབ་པའི་རྡོག་སེར་དང་ཚེར་མ་ཅན་ལ་སོགས་པའི་ས་ཕྱོགས་ཡིད་མི་བདེ་བ་བཅས། ངག་འཁྱལ་གྱིས་བསོད་ནམས་བྱས་ཀྱང་འབྲས་བུ་མི་འབྱུང་། དུས་ཚིགས་ལོག་ཅིང་མི་བརྟན་པ་བཅས། བརྣབ་སེམས་ཀྱི་ལོ་ཏོག་ཉེས་ཤིང་གནས་དུས་ངན་པའི་སྡུག་བསྔལ་མང་པོ་འབྱུང་། གནོད་སེམས་ཀྱིས་རྟག་ཏུ་འཇིགས་པ་དང་འཚེ་བ་མང་བའི་ཡུལ་དུ་སྐྱེ། ལོག་སྟེ་དམྱལ་བ་ལོག་སྟེ་འབྱོར་བ་ཆུང་ཞིང་སྐྱབས་དང་དཔུང་གཉེན་མེད་པ་བཅས། སྐྱེས་བུ་བྱེད་པའི་ལས་འབྲས་བུ་ལས་གང་བྱས་པ་དེ་མང་པོ་འཕེལ་ནས་སྐྱེ་བ་དང་ཚེ་རབས་སུ་སྡུག་བསྔལ་མུ་མཐའ་མེད་པར་འགྱུར་བ། སླར་ཡང་ལས་ངན་གོང་ནས་གོང་དུ་འཕེལ་ནས་འཁོར་བ་མུ་མཐའ་མེད་པར་འཁྱམས་པར་འགྱུར་བ་ཡིན་ནོ། དོན་གཉིས་པ་བསྒྲུབ་བྱ་དགེ་བའི་འོ་ད། གཙོ་བོ་དེ། ལུས་ཀྱི་མི་དགེ་བ་གསུམ། དེ་ནས་ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་ཟེར་ལུས་ངག་ཡིད་ཀྱི་ཁ་ན་མ་ཐོ་བའི་ལས་10་པོ་དེ། དེ་ནས་ང་རང་ཚོ་ཅིག་དགེ་ཚུལ་སློང་ཡིན་ན་ཡང་འདྲ་འདུག་སྐྱེ་བོ་ཕལ་པ་ཡིན་ན་ཡང་འདྲ་འདུག་གང་ལྟར་ཡང་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་ནས་སྐྱབས་གནས་མཐར་ཐུག་ཏུ་ཁས་ལེན་པ་དེ་ལས་གཞན་པའི་སྐྱབས་གནས་མེད་པར་སྣང་བ་གྲུབ་མཐའ་སྨྲ་བའི་སྒོར་ཞུགས་ཚར་ནས་དངོས་གནས་ལས་མི་དགེ་བ་10་པོ་དེ་སྤང་དགོས་རེད་གསུང་བ་རེད། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ་དང་ཁྱིམ་པ་ཡིན་ན་དེ་ནི་འདོད་པའི་ལོག་གཡེམ། འོ་དེ་ནི་འོ་དེ་གསུམ་དེ་རེད། ལུས་ཀྱི་མི་དགེ་བ་གསུམ། དེ་ནི་ངག་གི་མི་དགེ་བ་བཞི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། འོ་དེ་ནི་ཡིད་ཀྱི་མི་དགེ་བ་གསུམ་དེ་བརྣབ་སེམས་དང་གནོད་སེམས་ལོག་པར་ལྟ་བ་གསུམ་དེ་སྤང་དགོས་རེད། ལྷག་པར་དུ་ཆོས་སྒྲུབ་པའི་སྐབས་སུ་དེ་ནི་ང་ཚོ་ངག་འཁྱལ་དང་གཞན་ལ་ཡང་སྐྱོན་བརྗོད་བྱེད་ཡ། དེ་ནི་ཅིག་གི་ཚིག་ངན་ན་ཡང་དེ་ནང་ནས་བྱང་ཆུབ་སེམས་དཔའ་ག་བ་ཡོད་ཏན་ཏན་ཡོད་མ་རེད། དེ་ནི་དེ་དག་ལ་ཡང་ཅིག་སྐུར་ཤུགས་འདྲ་པོ་སོང་བ་ཡིན་ན། ང་རང་ཚོ་ཉེས་པ་ཆེན་པོ་རེད། དེའི་ཕྱིར་ན་དེ་ནི་ཆོས་བྱེད་ནང་ཕན་ཚུན་ཡིན་པ་ཡིན་ན་ཡང་ཅིག་ད་ལྟ་འདི་ནང་ལ་གསུངས་འདུག་བ། བཅོམ་ལྡན་འདས་ཀྱི་མདོ་གི་ནང་ལ་ཡང་མང་པོ་ཡོད་པ་རེད། གཞན་ལ་ཡང་ཅིག་ ཁྱིའི་མགོ་ཟེར་ཡ་འདྲ་པོ་དང་། ཕག་པའི་མགོ་ཟེར་ཡ་འདྲ་པོ་དང་། སྦྲུལ་མགོ་ཟེར་ཡ་འདྲ་པོ་དེ་འདྲ་མིང་བཏགས་པ་ཡིན་ན། རང་ཉིད་དེ་དང་དེ་འདྲ་བའི་གི་སྐྱེ་བ་ཕྱི་མ་ལེན་དགོས་ཡ། སྦྲུལ་ལ་སྐྱེ་བ་ལེན་དགོས་ཡ། ཁྱི་ལ་སྐྱེ་བ་ལེན་དགོས་ཡ་སོགས་པ་དེ་འདྲ་ཡོང་གི་རེད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་ང་ཚོ་དུས་རྒྱུན་དུ་སྤྱིར་བཏང་མ་གཞི་ཆོས་པ་ཟེར་ཡ་དེ་སྐད་ཆ་བཤད་པའི་སྐབས་སུ་ལ་ཞི་ཞིང་དུལ་བ་བག་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་མ་གཏོགས་ཚིག་རྩུབ་པོ་བཤད་ནས་གཞན་གྱི་སེམས་ལ་ཡང་ཁོང་ཁྲོ་སྐྱེ་ཡ་དང་། གཞན་གྱི་སེམས་ལ་ཡང་མ་བདེ་བ་བཟོ་ཡ་དང་། གཞན་གྱི་སེམས་སུན་འབྱིན་པ་ལ་སོགས་པ་དེ་འདྲ་གི་ཅིག་གཏམ་བཤད་མཁན་ཡོད་པ་ཡིན་ན། དེ་ཆོས་ཡང་དག་པ་མ་རེད། ང་ཚོས་དུས་རྒྱུན་བཤད་ཀྱི་ཡོད་པ། ཆོས་ཨ་ཕའི་རོ་ཟེར་ཡ་འདྲ་པོ། ཨ་མའི་མགོ་ཟེར་ཡ་འདྲ་པོ། ཕ་རོ་ཟ་རྒྱུ་ཟེར་ཡ་འདྲ་པོ། མ་རོ་ཟ་རྒྱུ་ཟེར་ཡ་འདྲ་པོ། དེ་འདྲ་མང་པོ་བཤད་བསྡད་ཡོད་རེད། དེ་དགོས་པ་མི་འདུག་བ། དོན་དག་གང་ཡང་མི་འདུག་དེ་ཟེར་བ་ཡིན་ན་སོ་སོ་སྐྱེ་བ་ཕྱི་མ་ལ་ཡང་ཕ་རོ་ཟ་དགོས་ཡ་དང་མ་རོ་ཟ་དགོས་ཡ་གི་སྐྱེ་བ་ལེན་གྱི་རེད། དེ་འདྲ་ཡིན་དུས་ཅིག་གི་ད་ལྟ་ནས་གཟབ་གཟབ་བྱས་ནས་དྲན་ཤེས་བག་ཡོད་བྱེད་ཡ་དང་། ལྷག་པར་དུ་བྱང་ཆུབ་སེམས་དཔའ་ལ་ང་ཚོ་སྐུར་བ་མང་པོ་བཏབ་ཀྱི་ཡོད་རེད། བཀའ་བརྒྱུད་ཡིན་ན་ཡང་འདྲ་འདུག་རྙིང་མ་དང་ས་སྐྱ་དགེ་ལུགས་གཙོ་བོར་གྱུར་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཟེར་ན་དེ་ག་བ་ཡིན་ན་ཡོད་རེད། ཡིན་གཅིག་མིན་གཉིས་རིན་པོ་ཆེ་དང་སྤྲུལ་སྐུ་དང་དེ་འདྲ་མིན་དགོས་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ་སེམས་ཅན་འདུལ་བའི་གི་ཐབས་ལ་ག་བ་གང་ལ་གང་འདུལ་གྱི་ཐོག་ནས་མཛད་པ་འཕྲིན་ལས་ངེས་པ་དང་མ་ངེས་པའི་གི་རྣམ་འགྱུར་སྣ་ཚོགས་པའི་ཐོག་ནས་འགྲོ་བའི་དོན་མཛད་ཀྱི་ཡོད་པ་ཡིན་དུས། ཨ་ནི་ལྷག་པར་དུ་འཕགས་པའི་དགེ་འདུན་དེ་ཚོ་ལ་ཡང་སྐུར་བ་བཏབ་ཡ་དང་། ཨ་ནི་གཅིག་གི་ཚིག་ངན་པ་གནང་ཡ་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ནི་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ། བྱང་ཆུབ་སེམས་དཔའ་ཟེར་དེ་ག་བ་བཞུགས་ཡོད་ཏན་ཏན་ཡོད་མ་རེད། དེ་ཚོ་ལ་ཡ་ཅིག་སྐུར་བ་བཏབ། སོ་སོ་གི་ལས་དང་ཉོན་མོངས་པ་གི་རྣམ་གཞག་དེ་ཚོ་སྤྲད་དེ་ཧ་མ་གོ་བ་བྱས། གཞན་གྱི་སྐྱོན་དང་ཨ་ནི་གཅིག་གི་ནོར་བ་མཐོང་ཡོང་དུས་ལམ་སང་དེ་ལ་སྐྱོན་འཛུགས་བྱས་ཡ་དེ་ཚོ་ཆོས་པའི་གི་རྟགས་མ་རེད། མིན་པ་འདི་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་འདུག་བཅོམ་ལྡན་འདས་ཀྱིས་ད་ནི་གསུང་རྗེས་འཇུག་མཁས་པའི་གི་བསྟན་བཅོས་དཔང་པོ་ཡོད་རེད། དེ་འདྲ་ཅིག་ལ་གསུངས་འདུག་གསུང་ཚད་མ་དང་བཀའ་ཚད་མ་ཡོད་རེད་མ་གཏོགས། ང་རང་ཚོས་དེ་ག་ཟེར་ནས་དགའ་ཕྱོགས་ཉེ་ཕྱོགས་ཀྱི་ཐོག་ནས་སྐད་ཆ་བཤད་བཞག་པ་མ་རེད། དེ་ནི་གཅིག་སོ་སོའི་ཆོས་པ་ཡིན་ཚར་བའི་གཞུག་གུ་དེ་ལ་ལས་ཀ་ག་རེ་ཡོད་ཟེར་ན། ལུས་ཀྱི་མི་དགེ་བ་སྤང་ཡ་དེ་སོ་སོའི་ཆོས་པའི་ལས་ཀ་རེད། ངག་གི་མི་དགེ་བ་སྤང་ཡ་དེ་སོ་སོའི་ཆོས་པའི་གི་ལས་ཀ་རེད། ཡིད་ཀྱི་མི་དགེ་བ་སྤང་ཡ་དེ་ཆོས་པའི་ལས་ཀ་དེ་རེད། ད་དེ་ལས་ལྷག་པའི་གི་ལས་ཀ་གང་ཡང་ཡོད་མ་རེད། དེ་ཡིན་དུས་སྡིག་པ་སྤང་ཟེར་ཡ་དེ་ལུས་ངག་ཡིད་གསུམ་གྱི་སྡིག་པ་སྤང་དགོས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཆགས་དང་ཞེ་སྡང་གཏི་མུག་གསུམ། དེ་ཕྱིར་ལས་ནི་མི་དགེ་བ། མི་དགེ་བ་དེ་ལྟུང་བ་སྟེ། སྐྱེ་བ་ཀུན་ཏུ་སྡུག་བསྔལ་ཡང་གསུངས་པའི་རྒྱུ་མཚན་དེ། ཆགས་པ་དང་ཞེ་སྡང་དང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་དེ། ཆགས་དང་ཞེ་སྡང་གཏི་མུག་གསུམ། དེ་ཕྱིར་ལས་ནི་མི་དགེ་བ་ཟེར། མི་དགེ་བ་ཟེར་མིང་བཏགས་ས་དེ་ད་ནི་གཙོ་བོ་འདོད་ཆགས་ཀྱི་བློ། ཞེ་སྡང་གི་བློ། དེ་ནི་གཏི་མུག་གི་བློ་དེ་རེད། དེས་བསྐྱེད་པའི་ལུས་ཀྱི་ལས། དེས་བསྐྱེད་པའི་ངག་དང་ཡིད་ཀྱི་ལས་དེ། འོ་དེ་ཚོ་ཐམས་ཅད་ལ་ཡང་མི་དགེ་བ་ཟེར་གྱི་ཡོད་རེད། དེ་འདྲ་མི་དགེ་བའི་ལས་བསགས་པ་ཡིན་ན་སྐྱེ་བ་ཐམས་ཅད་དུ་ད་ནི་ཅིག་གི་སྡུག་བསྔལ་དང་མ་བདེ་བའི་གི་འབྲས་བུ་ཁོ་ན་འབྱུང་བ་མ་གཏོགས་ཡོང་གི་ཡོད་མ་རེད། ད་དེ་ལས་ལྡོག་ནས་ང་ཚོ་ག་རེ་དགོས་ཟེར་ན། ལུས་ཀྱི་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། ངག་དང་ཡིད་ཀྱི་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ཡིན་ན་མ་ཆགས་ཞེ་སྡང་གཏི་མུག་མེད། དེ་ཕྱིར་ལས་ནི་དགེ་བ་ཡིན། དགེ་ལས་བདེ་འགྲོ་ཐམས་ཅད་དང་། སྐྱེ་བ་ཀུན་ཏུ་བདེ་བ་དག་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནང་གསུངས་པ་དང་དོན་དག་དེ་དེ་རེད། དེ་འདྲ་ཡིན་དུས་ང་ཚོ་ལ་ཡང་མ་ཆགས་པའི་བློ་དགོས་ཀྱི་ཡོད་རེད། ཞེ་སྡང་མེད་པའི་བློ་དགོས་ཀྱི་ཡོད་རེད། གཏི་མུག་མེད་པའི་བློ་དགོས་ཀྱི་ཡོད་རེད། དགེ་བ་ཡང་དེ་རང་རེད། མ་ཆགས་པ་ཡིན་ན་དེ་དགེ་བ་རེད། མ་ཆགས་པའི་བློ་དེ་དགེ་བ་རེད། ཞེ་སྡང་མེད་པའི་བློ་དེ་དགེ་བ་རེད། གཏི་མུག་མེད་པའི་བློ་དེ་དགེ་བ་རེད། དེ་འདྲ་ཡིན་དུས་དགེ་བ་ཟེར་དུས་ཧ་ཅང་གི་རྒྱ་ཆེན་པོ་ཅིག་ཡིན་གཅིག་མིན་གཉིས་མཐོང་དགོས་ཡ་དང་ཚང་མས་རིག་དགོས་ཡ་གནས་ཚུལ་ཅིག་གང་ཡང་མ་རེད། རང་གི་བློ་ལེགས་སུ་རུང་། ལུས་ཀྱི་མི་དགེ་བ་དང་ངག་གི་མི་དགེ་བ་ཡིད་ཀྱི་མི་དགེ་བ་གསུམ་པོ་དེ་ཕར་སྤངས་ན་ཡང་སྤངས་ཚར་ན་ཨ་ནི་དགེ་བ་ཡིན་བསྡད་པ། ད་གང་ལྟར་ལུས་ཀྱི་དགེ་བ་ངག་གི་དགེ་བ་ཡིད་ཀྱི་དགེ་བ་དང་འགྲོ་གི་ཡོད་རེད། སྐྱེ་བ་ཐམས་ཅད་དུ་སྐྱིད་པོ་ཡོང་གི་རེད། བདེ་པོ་ཡོང་གི་རེད། གཞན་གྱིས་བལྟས་པ་ཡིན་ན་ཨ་ཙི་ཆོས་པ་ཟེར་ཡ་དེ་འདི་འདྲ་ཡག་པོ་ཞིག་འདུག་ལུས་ཞི་ཞིང་དུལ་བ། ངག་ཞི་ཞིང་དུལ་བ། ཡིད་ཞི་ཞིང་དུལ་བ་འདི་འདྲ་ཞིག་འདུག་དྲན་ཤེས་འདི་འདྲ་ཞིག་འདུག་བག་ཡོད་འདི་འདྲ་ཞིག་འདུག་ཟེར་ནས་གཞན་གྱིས་ཡང་བསྟོད་བཀུར་བྱེད་ཀྱི་རེད། རང་ཆོས་པ་ཡིན་ཟེར་ནས་ཁ་ནས་གཞན་ལ་སྐུར་བ་བཏབ། ཚིག་ངན་པ་བཤད། ཡར་བླ་མ་ལ་སྐུར་བ་བཏབ། མར་གྲོགས་ཚོང་པ་ཚོང་པར་སྤྱོད་པ་ཐམས་ཅད་ལ་ཡང་སྐྱོན་འཛུགས། འཕགས་པའི་དགེ་འདུན་ལ་སྐུར་བ་བཏབ། ཆོས་བྱེད་པ་ཐམས་ཅད་ནང་ཕན་ཚུན་ལ་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་བསྡད་མཁན་དེ་འདྲ་ཆོས་པ་ཡོང་གི་མ་རེད་བ། ཆོས་པ་ཟེར་ཡ་དེ་ལུས་ངག་ཡིད་གསུམ་གཅིག་ཏུ་བསྡུས་བྱས་ནས་བག་ཡོད་དྲན་ཤེས་ཀྱི་སོ་སོ་ཐར་ཐར་ལམ་ལ་བསླབ་ཀྱི་ཡོད་པ་རེད། ང་རང་གཅིག་སྡིག་པའི་གི་ལས་དེ་ག་ཚོད་ཡིན་ན་མ་ཇེ་ཉུང་འགྲོ་ཐུབ་ཡ། སྡིག་པའི་གི་ལས་དེ་སྟོབས་ཆུང་དུ་བཟོ་ཡ་ཆེད་དུ་ང་ཚོ་དགེ་བ་སྒྲུབ་ཀྱི་ཡོད་དུས། དེ་ནི་དགེ་བ་སྒྲུབ་ཀྱི་ཡོད་ཟེར་ཁ་ནས་བཛྲ་གུ་རུ་བགྲང་། སྐྱབས་འགྲོ་འདོན། བཛྲ་གུ་རུ་བསགས། མ་ཎི་འདོན། བླ་མའི་གསོལ་འདེབས་དང་ཡི་དམ་གྱི་རྒྱུན་མཆོད་དེ་ཚོ་འདོན་གྱི་འདོན་གྱི་གཅིག་ནི་ཡ་གི་བླ་མ་དེ་ཡག་པོ་མ་རེད། ཕ་གི་བླ་མ་དེ་སྡུག་ཅག་རེད། ཕ་གི་དེ་ཅི་ཅི་ལྟས་ངན་རེད། མ་གི་ཅི་ཅི་མི་གསུམ་གསུམ་རེད། ཕལ་ཆེར་ང་རང་མ་གཏོགས་གཞན་ཚང་མ་སྐྱོན་ཡོད་དེ་འདྲ་སོང་རེད། སྐད་ཆ་བཤད་བསྡད་མཁན་མང་པོ་ཡོད་པ། གྲྭ་པ་ཡིན་ན་ཡང་ཡོད་རེད། ཆོས་སྒོམ་ཆེན་པ་ཡིན་ན་ཡང་ཡོད་རེད། རི་ཁྲོད་པ་ཡང་ཡོད་རེད། དཔེ་ཆ་བ་ཡང་ཡོད་རེད། དེ་ཡག་པོ་མ་རེད། མིན་པའི་རྒྱུ་མཚན་དེ་དཔེ་ཆ་ནང་ལ་གསུངས་འདུག་པ། དེ་ཡིན་དུས་དང་པོ་ཆོས་བྱས་པ་ལ་སོ་སོ་གི་ལག་ལེན་དེ་ཆོས་དང་མཐུན་གྱི་འདུག་མི་འདུག་བལྟས་ནས། དེ་ནས་གཞན་ལ་ཡང་ཨོ་དེ་སྐྱོན་རེད། འདི་ཡོན་ཏན་རེད་ཟེར་ནས་བཤད་དགོས་ཀྱི་རེད་མ་གཏོགས། སོ་སོའི་སྐྱོན་དང་ནོར་འཁྲུལ་གྱི་ནང་ལ་ཕར་འཛུལ་བྱས། དགེ་བ་སྣ་གཅིག་ཡང་མ་བསྒྲུབས། མི་དགེ་བ་ཁོ་ན་སྤྱོད་བསྡད་མཁན་གང་ཟག་ཞིག་གིས་གཞན་ལ་ཨོ་དགེ་བ་སྒྲུབ་དགོས་རེད་ད་ཟེར་ན་ཡོང་གི་མ་རེད། སོ་སོའི་ངོ་ལ་སྣག་ཚ་ནག་པོ་ཞིག་བྱུགས་བྱས་ནས་གཞན་གྱི་མིའི་ངོ་ནག་པོ་ཞིག་ཨོ་ཁྱོད་ངོ་ནག་པོ་རེད་འདུག་ཟེར་ན་དེ་དང་མཛེས་པོ་ཞིག་མི་འདུག་བ། དེ་ནས་སོ་སོ་དང་པོ་ངོ་གཙང་མ་དང་སྣག་ཚ་མ་གོས་པ་ཅིག་གིས་གཞན་ལ་ཁྱོད་འདི་ནག་པོ་སྣག་ཚ་གོས་ཤག་དེ་འཁྲུ་དགོས་ས་རེད་ཟེར་ན་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ཅིག་སོ་སོས། སོ་སོའི་ངོས་ནས་ཆོས་རྣམ་པར་དག་པ་སྒྲུབ་པ་ལ་ཕྱག་དཔེ་འདི་ཚོ་ནང་གསུངས་བཞག་པ་དེ་དགོས་ཀྱི་འདུག་བ། ང་ཚོའི་དུས་རྒྱུན་ཁ་ཡར་ལ་བཀའ་བརྒྱུད་ཡིན་ན་ད་མར་མེ་དྭགས་གསུམ་ཐོག་ལ་ཞལ་འདོན་འདོན་གྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཅིག་རྙིང་མ་ཡིན་ན་མཁན་སློབ་ཆོས་གསུམ་གྱི་རིང་ལུགས་དེ་ད་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡོད་རེད། ལྷག་པར་དུ་དཔལ་སྤྲུལ་རིན་པོ་ཆེ་དང་མི་ཕམ་རིན་པོ་ཆེ་འདྲ་བོ་དང་ཀུན་མཁྱེན་རོང་ཟོམ་དེ་ཚོ་རེད། ད་ཀུན་མཁྱེན་འཇིགས་མེད་གླིང་པ་དང་ད་ག་ནང་བཞིན་གྱི་ཅིག་ད་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་པ་དེ་ཚོ་ད་རྙིང་མ་ཚང་མས་ཀྱི་ཁ་ནས་ལབ་རྒྱུ་དྲག་ཤོས་དེ་རེད། ད་དེ་ཡིན་ན་དེ་ཚོས་གསུངས་བཞག་པ་དེ་ཚོ་བྲིས་ཏེ་ཨོ་དེ་འདྲ་ཅིག་གསུངས་བཞག་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དེ་འདྲ་ཅིག་གསུངས་བཞག་དཔལ་སྤྲུལ་རིན་པོ་ཆེ་ལ་དེ་འདྲ་ཅིག་གསུངས་བཞག་ཀུན་མཁྱེན་མི་ཕམ་ཆེན་པོ་དེ་འདྲ་ཅིག་གསུངས་བཞག་དེ་ང་ཚོ་ལབ་དགོས་ཡ་རེད་མི་འདུག་བཤད་དགོས་ཡ་རེད་མི་འདུག་དེ་སྤང་དགོས་ཀྱི་ཡོད་ས་རེད་ཟེར་བཟོ་ས་མ་བྱས་ན་བླ་མའི་ཞབས་འདྲེན་ཟེར་ན་དེ་རེད། བླ་མའི་རྐང་འདྲེན་ཟེར་ཡ་དེ་བླ་མ་ལ་གསོལ་བ་བཏབ་རྒྱུ་ཕར་ཞོག་བླ་མས་མར་རྐང་འདྲེན་གྱི་ཡོད་རེད། དཔེ་ཆ་ནང་ལ་མ་བྱེད་ཟེར་ཡ་དེ་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བཀའ་བརྒྱུད་ཡིན་ན་དེ་རེད། རྙིང་མ་ཡིན་ན་དེ་རེད། ས་སྐྱ་ཡིན་ན་དེ་རེད། དེ་འདྲ་ཡིན་དུས་ཆོས་བརྒྱུད་པར་དང་བཅས་པ་ཐམས་ཅད་ཞབས་འདྲེན་མ་འགྲོ་ཡ་དེ། ཡིན་ནའི་གསུངས་པ་དེ་ང་ཚོ་ལག་ལེན་ལ་བཀལ་བྱས་ནས་མ་བྱེད་ཟེར་ཡ་དེ་སྤང་། བྱེད་ཟེར་ཡ་དེ་སྒྲུབ་པ་ཡིན་ན་དེ་ནས་བླ་མའི་གི་ཐུགས་དགོངས་རྫོགས་ཡ་དེ་རེད། བླ་མ་དགྱེས་པའི་མཆོད་སྤྲིན་ཡང་དེ་རེད། དེ་ལྟར་མིན་ན་ང་ཚོ་ཆོས་ལུགས་ཀྱི་ཞབས་འདྲེན་དང་ཆོས་ལུགས་ཀྱི་རྐང་འདྲེན། བླ་མའི་ཞབས་འདྲེན། ཆོས་བརྒྱུད་པར་དང་བཅས་པ་ཐམས་ཅད་ཀྱི་རྐང་འདྲེན་ཟེར་ཡ་དེ་ཡིན་ནའི་གསུངས་བཞག་པ་དེ་ང་ཚོ་ལག་ལེན་ཕྱིན་ཅི་ལོག་ཏུ་བཀལ་བ་ཡིན་ན་རྐང་འདྲེན་དེ་རེད། ཞབས་འདྲེན་དེ་རེད། དེ་ཡིན་ན་ཅིག་རྐང་འདྲེན་ཞབས་འདྲེན་ནང་ལ་བསྡད་བསྡད་མཁན་ཅིག་གིས་ཆོས་པ་རྣམ་དག་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས། ཅིག་གིས་གཟབ་གཟབ་བྱེད་ཡ། ཁེ་དང་ཉེན་དེ་ག་བ་ཡོང་གི་འདུག་རྒྱལ་ཁ་དང་གྱོང་དེ་ག་བ་ཡོང་གི་འདུག་སོ་སོ་བརྟག་དཔྱད་བཏང་ནས་གྱོང་དེ་ཕར་སྤང་ཤེས་ཡ་ཅིག་དང་ཁེ་དེ་ཆོས་ཀྱི་ཐོག་ནས་ཡར་བླང་ཤེས་པ་ཅིག་ཡོང་པ་ཡིན་ན་དེ་ནས་ཕྱི་ནང་གང་ས་ནས་ཡར་ཆོས་པ་རྣམ་དག་ཡོང་གི་རེད་གསུང་བ་ད་དེ་རེད། དོན་གཉིས་པ་བསྒྲུབ་བྱ་དགེ་བའི་ལས་བཅུ་ནི། སྤྱིར་མི་དགེ་བ་བཅུ་པོ་དེ་དག་གི་ཉེས་དམིགས་ཤེས་ནས་དེ་མི་བྱེད་སྙམ་དུ་སྡོམ་པ་ཡང་དག་པར་བླངས་པ་དེ་དགེ་བ་བཅུ་ཡིན་ཏེ། སྲོག་མི་གཅོད་པ་དང་མ་བྱིན་པ་མི་ལེན་པ་སོགས་པ་བཅུ་ཡིན། དེ་ཡང་བླ་མ་དང་མཁན་པོ་ལྟ་བུ་དྲུང་ནས་ཁས་བླངས་པ་མི་དགོས་ཏེ་རང་གི་ལུས་རྟེན་ལའང་གནས་དུས་འདི་ལྟ་བུར་ཞེས་པའམ་སེམས་ཅན་འདི་དང་འདི་ལྟ་བུར་སྲོག་མི་གཅོད་སྙམ་པ་སོགས་དགེ་བའི་ལས་ཡིན། བླ་མ་དགེ་བའི་བཤེས་གཉེན་ནམ་དཀོན་མཆོག་གི་རྟེན་ལ་སོགས་པའི་དྲུང་ནས་ཁས་བླངས་ན་ལྷག་པར་སྟོབས་ཆེ་སྟེ་དེ་ན་རང་བཞིན་དུ་སྲོག་མི་གཅོད་པ་ལྟ་བུ་མི་འོང་བས་གང་ལྟར་ཡང་མི་དགེ་བའི་ལས་དེ་མི་བྱེད་སྙམ་པའི་དམ་བཅའ་ཞིག་དགོས། དེའི་ཕྱིར་ཁྱིམ་པ་ལ་སོགས་པ་སྲོག་གཅོད་ཀྱི་ལས་གཏན་དུ་སྤོང་མི་ནུས་པ་རྣམས་ཀྱང་ལོ་རེའི་ནང་ནས་ཧོར་ཟླ་དང་པོ་ཆོ་འཕྲུལ་གྱི་ཟླ་བ་དང་ཟླ་བ་བཞི་པ་ས་ག་ཟླ་བ་ལྟ་བུ་ལ་སྲོག་མི་གཅོད་པར་དམ་བཅའ་བ། ཡང་ན་ཟླ་བ་བྱུང་ངོ་ཅོག་གི་15་དང་གནམ་སྟོང་ལ་སྲོག་མི་གཅོད་པ་དང་གཞན་ཡང་ལོ་དང་ཟླ་བ་ཞག་ལ་སོགས་པ་དམ་བཅའ་བྱས་ཏེ་ཕན་ཡོན་ཆེན་པོ་ཐོབ་སྟེ། སྔོན་འཕགས་པ་ཀ་ཏྱ་ཡ་ནའི་དྲུང་དུ་གནས་པའི་གྲོང་གི་ཤན་པས་མཚན་མོ་སྲོག་མི་གཅོད་པའི་ཁས་ལེན་བྱས་པ་ཉི་ཚེ་བའི་དམྱལ་བ་ཅན་དེ་ཉིན་མོ་ལྕགས་སྲེག་གི་ཁང་པར་སྡུག་བསྔལ་མྱོང་ཞིང་མཚན་མོ་གཞལ་མེད་ཁང་དུ་ལྷ་མོ་བཞིའི་སྒོ་ནས་བདེ་སྐྱིད་མྱོང་བ་ལྟ་བུ་ཡིན། དེའི་ཕྱིར་དགེ་བ་བཅུ་ཞེས་པ་ནི་མི་དགེ་བ་བཅུ་སྤངས་ནས་དེའི་གཉེན་པོ་དཀར་པོའི་ཕྱོགས་ཉམས་སུ་ལེན་པ་སྟེ། དེ་ཡང་སྲོག་གཅོད་པ་སྤངས་ནས་སེམས་ཅན་གྱི་སྲོག་བསྐྱབ་དགོས། ལུས་ཀྱི་དགེ་བ་གཅིག་ཡིན། མ་བྱིན་པ་ལེན་པ་སྤངས་ནས་སྦྱིན་པ་གཏོང་དགོས། དེ་ལུས་ཀྱི་དགེ་བ་གཉིས་པ་ཡིན། འདོད་ལོག་སྤངས་ནས་ཚུལ་ཁྲིམས་སྲུང་དགོས། དེ་ལུས་ཀྱི་དགེ་བ་གསུམ་པ་ཡིན། ཡང་རྫུན་སྤངས་ནས་བདེན་པར་སྨྲ་དགོས། དེ་དགེ་བ་གཅིག་ཡིན། ངག་གི་དགེ་བ་གཅིག་ཡིན། ཕྲ་མ་སྤངས་ནས་འཁོན་པ་འདུམ་དགོས། དེ་ངག་གི་དགེ་བ་གཉིས་པ་ཡིན། ཚིག་རྩུབ་སྤངས་ནས་སྙན་པར་སྨྲ་དགོས། དེ་ངག་གི་དགེ་བ་གསུམ་པ་ཡིན། ངག་འཁྱལ་སྤངས་ནས་ཁ་ཏོན་བྱེད་དགོས། དེ་དག་གི་ངག་གི་དགེ་བ་བཞི་པ་ཡིན། ཡང་བརྣབ་སེམས་སྤངས་ནས་རློམ་སེམས་འཆང་དགོས། དེ་ཡིད་ཀྱི་དགེ་བ་དང་པོ་ཡིན། གནོད་སེམས་སྤངས་ནས་ཕན་སེམས་སྒོམ་དགོས། དེ་ཡིད་ཀྱི་དགེ་བ་གཉིས་པ་ཡིན། ལོག་ལྟ་སྤངས་ནས་ཡང་དག་པར་ལྟ་བ་རྒྱུད་ལ་བསྟེན་དགོས། དེ་ཡིད་ཀྱི་དགེ་བ་གསུམ་པ་ཡིན། དེ་དག་གི་རྣམ་སྨིན་འབྲས་བུ་ནི་མཐོ་རིས་སུ་ལྷ་དང་མི་སྟེ་བྱེད་པ་རྒྱུ་མཐུན་གྱི་ཚེ་རབས་དགེ་བ་བྱེད་པ་ལ་སྤྲོ་ཞིང་དགེ་བ་གོང་འཕེལ་དུ་འགྱུར། ད་འདི་གོ་བདེ་པོ་འདུག་བ། ང་ཚོ་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ་སྤང་དགོས་རེད། ད་དེ་སྤང་དོན་དེ་ག་རེ་གསུངས་འདུག་ཟེར་ན། དེ་ཡང་དཔེར་ན་སྲོག་གཅོད་པ་སྤང་། སྲོག་གཅོད་སྤངས་ན་ཨ་ནི་དགེ་བ་ག་རེ་ཡོང་གི་རེད་ཟེར་ན་སེམས་ཅན་གྱི་སྲོག་བསྐྱབ་དགོས་རེད། ད་ཅིག་གི་སེམས་ཅན་ཆེ་ས་ལ་ཆ་བཞག་པ་ཡིན་ན་བ་རེད། མ་ཧེ་རེད། ད་ག་ནང་བཞིན་གྱི་ཅིག་གི་ར་ལ་སོགས་པ་དང་ད་ཁྱི་ལ་སོགས་པ། ད་ག་ནང་བཞིན་གྱི་ཅིག་ཞི་མི་ལ་སོགས་པ་ཆེ་ས་རེད། དེ་ཆུང་ས་ནས་ཡིན་ན་ཡང་ཐ་ན་འབུ་གྲོག་མ་ཆུང་ཆུང་ཅིག་ཡིན་ས་ལ་ཡང་ང་ཚོ་གིས་སྲོག་སྐྱོབ་བྱས་ནས་དེ་རང་གི་སྲོག་ལ་རྩ་བ་ཆེན་པོ་ག་ཚད་ཅིག་བརྩི་གི་ཡོད། ན་ཡོང་ཚ་ཡོང་བསམ་བྱས་ནས། འཕྲོད་བསྟེན་བྱེད་ཡ་ལ་སོགས་པ་དང་གྲང་ཡོང་འཁྱག་ཡོང་ཚིག་ཡོང་བསམ་བྱས་ནས་ཅིག་གི་གང་གི་ཐོག་ནས་ཡིན་ན་ཡང་ཅིག་བྱ་སྤྱོད་ཐམས་ཅད་ལ་ང་ཚོ་གི་ཅིག་གི་དྲན་ཤེས་བག་ཡོད་བསྟེན་བྱས་ནས་གཉེན་པོ་བསྟེན་གྱི་ཡོད་པ། དེ་འདྲ་བོ་བྱས་ནས་རང་གི་སྲོག་རིན་ཐང་ཆེ་བ་ཇི་ཙམ་གྱི་ཚོད་ཀྱིས་གཞན་གྱི་སྲོག་ཀྱང་རྩ་བ་ཆེན་པོ་རེད། དེ་ཡིན་དུས་འོ་འདི་འབུ་གྲོག་མ་རེད། འདི་ཁྱི་རེད། གཅན་གཟན་རེད་བསམ་བྱས་ནས་བརྙས་བཅོས་བྱས་ནས་གཞན་གྱི་སྲོག་ལ་ཡང་རྒོལ་སྲོག་གཅོད་པ་བྱས་ན་ཡང་དེ་ལ་ཡང་ཡ་ང་མ་བྱེད་ན། སོ་སོ་ཉེས་པ་ཡོང་གི་རེད། དེ་ཡིན་དུས་སྲོག་བསྐྱབ་དགོས་གསུངས་པ་རེད། དེ་ལུས་ཀྱི་དགེ་བ་གཅིག་རེད། དེ་ནི་རྐུན་མ་སྤང་ཡ་ཟེར། མ་བྱིན་པ་ལེན་ཟེར་ན་རྐུན་མ་རྐུ་ཡ་དེ་རེད། རྐུན་མ་རྐུ་ཡ་སྤངས་ནས་ག་རེ་བྱེད་དགོས་ཟེར་ན་སྦྱིན་པ་བཏང་དགོས་རེད། ཟས་ཡིན་ན་གཞན་ལ་སྦྱིན་པ་བཏང་ཡ། ད་ག་ནང་བཞིན་གྱི་གོས་ལ་སོགས་པ་གང་དང་གང་མཁོ་བའི་དངོས་པོ། ཕ་རོལ་པོ་དེར་གང་དང་གང་མཁོ་བའི་དངོས་པོ་དེ་གཞན་ལ་ཡང་སྤྲོད་དགོས། གང་གང་ལ་མཁོ་བ་ཟེར་དེ་དཔེ་ཆ་ནང་ལ་གསལ་པོ་ཡོད་རེད། ག་རེ་ཟེར་ན་ང་ལ་ཡང་བག་ལེབ་ཅིག་སྤྲད་རོགས་བྱེད་ཟེར་ན་ཡ་ཟེར་ནས་དེ་ལ་ཡང་བྱི་རིལ་ཅིག་སྤྲད་པ་ཡིན་ན་དེ་ཕན་ཐོགས་མི་འདུག་ག་ཨ་ནི་ཕ་རོལ་པོའི་འདོད་པ་ཚིམ་དགོས་ཀྱི་ཡོད་རེད། ཚིམ་ཡ་ལ་ཨ་ནི་གོས་འདོད་པ་ལ་གོས་སྦྱིན་ཡ། ཟས་འདོད་པ་རྣམས་ལ་ཟས་སྦྱིན་ཡ། བཏུང་བ་འདོད་པ་རྣམས་ལ་བཏུང་བ་སྦྱིན་པ། ད་ག་ནང་བཞིན་གྱི་གནས་མལ་འདོད་པ་ཐམས་ཅད་ལ་གནས་མལ་འདོད་པ། འོ་དེ་འདྲ་གི་ཅིག་དགེ་བ་སྤྲད་ཡ་དེ་དེ་རེད། དགེ་བ་གཉིས་པ་དེ་རེད། དེ་ནས་ལུས་ཀྱི་དགེ་བ་གཉིས་པ། དེ་ནས་འདོད་པའི་ལོག་གཡེམ་སྤང་བྱས་ན་ཚུལ་ཁྲིམས་སྲུང་དགོས་པ་རེད། ད་གིན་ཁྱིམ་པ་འདྲ་བོ་ཅིག་ཡིན་ན་ནི་གཞན་གྱི་ཆུང་མ་ལ་སོགས་པ་དེ་ཚོ་ལ་བསྟེན་པ་ཡིན་ན་ཉེས་པ་ཆེན་པོ་རེད། དེ་སྤང་བྱས་ནས་དེ་ནས་ཚུལ་ཁྲིམས་སྲུང་དགོས་པ་རེད། དེ་ནས་དེ་ལུས་ཀྱི་དགེ་བ་གསུམ་པ་རེད། དེ་ནས་རྫུན་སྤང་ན་ག་རེ་རེད། སྐད་ཆ་བདེན་པ་བཤད་དགོས་པ་རེད། ང་ཚོ་རྫུན་ལ་ཡང་རྫུན་ཆེན་པོ་དང་རྫུན་ཆུང་ངུ་ལ་སོགས་པ་མང་པོ་ཡོད་པ། ད་ཐ་མ་རྫུན་ཆུང་ཆུང་ཞིག་ཡིན་ན་ཡང་དཔེར་ན་ང་དེ་ནས་ཕར་ ཕར་གྲོང་ཁྱེར་གཞན་པ་ཅིག་ལ་འགྲོ་གི་ཡོད་ན། ཡང་མིན་ན་འདི་ཐབ་ཚང་ལ་འགྲོ་གི་ཡོད་ན། ཁྱོད་ག་པར་འགྲོ་གི་ཡོད་ཟེར་ན། ང་ཆུ་ལེན་ག་འགྲོ་གི་ཡིན་ཟེར་ན་དེ་རྫུན་ཆགས་འགྲོ་གི་ཡོད་རེད། འགྲོ་ཡ་དེ་ཐབ་ཚང་ལ་འགྲོ་གི་ཡོད་རེད་བ། ད་ཆུ་ལེན་ག་འགྲོ་ཡ། ཆུ་ལེན་ག་འགྲོ་གི་ཡོད་པས་ཟེར་ན་མེད་ཟེར། ཡང་ཇ་ཁང་ནང་འགྲོ་གི་ཡོད་ཟེར་བ་ཡིན་ན་དེ་རྫུན་རེད། དོན་དག་ཆུང་ཆུང་རེད་བ། ཡིན་ན་ཡང་ད་ག་ཙམ་ཅིག་ཡིན་ན་ཡང་ཉེས་པ་ཆུང་ཆུང་ཅིག་ཡིན་ན་ཡང་དེ་བཤགས་ཤིང་མ་བསྐྱངས་ན་དེ་ནས་དེའི་འབྲས་བུ་དེ་སྟོབས་འཕེལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྫུན་སྤངས་ཏེ་བདེན་པར་སྨྲ་དགོས་པ་དེ་ངག་གི་དགེ་བ་གཉིས་པ་རེད། དེ་ནས་ཕྲ་མ་སྤངས་ནས་འཁོན་པ་འདུམ་དགོས་ཡ། ཕྲ་མ་སྤངས་ཟེར། ཕྲ་མ་ཟེར་ཡ་དེ་ཕར་ཚུར་དཀྲུག་ཤིང་རྒྱག་ཡ་དེ་རེད། ཕ་ནས་སྐད་ཆ་གཅིག་ཚུར་འཁྱེར་ཡོང་དེ་བཤད། དེ་སྐད་ཆ་དེ་ཕར་བཤད། གང་ལྟར་མི་གཉིས་མཐུན་པོ་ཡོད་པ་ཡིན་ན་དེ་གཉིས་མ་མཐུན་པ་བཟོ་ཡ། ཚོགས་པ་གཉིས་མཐུན་པོ་ཡོད་པ་ཡིན་ན་ཚོགས་པ་དེ་མི་མཐུན་པ་བཟོ་ཡ། གང་ལྟར་གཅིག་གི་ཕ་མ་སྤུན་མཆེད་བར་དུ་ཡིན་ན་རེད། ད་ག་ནང་བཞིན་གྱི་བླ་མ་དང་སློབ་མ་གི་བར་དུ་ཡིན་ན་རེད། གྲོགས་ཚངས་པ་མཚུངས་པར་སྤྱོད་པའི་གི་ནང་ལོགས་ཡིན་ན་རེད། ལྷག་པར་དུ་ཉེས་པ་ཆེ་ཤོས་དེ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་དབང་བསྐུར་གྱི་རིམ་པ་ཞུས་བྱས་ནས། གང་ལྟར་དེའི་ནང་ལ་ཡང་དམ་ཚིག་གི་མདུད་པ་ཐེབས་བསྡད་མཁན། རྡོ་རྗེ་ལུ་གུ་རྒྱུད་དུ་དམ་ཚིག་གི་མདུད་པ་ཐེབས་བསྡད་མཁན་གྱི་རྡོ་རྗེ་མཆེད་ལྕམ་གྱི་ནང་ལོགས་ལ་ཕར་ཚུར་སྐད་ཆ་དཀྲུགས་པ་ཡིན་ན་དེ་ནས་རྡོ་རྗེ་དམྱལ་བ། ད་མར་གྱི་ཟང་ཐལ་ཟེར་བ་རེད། མར་གྱི་ཟང་ཐལ་ཟེར་ཡ་དེ་ཤི་བའི་སྐབས་སུ་ལ་བར་དོ་ལ་འགྲིམ་མ་དགོས་པར་ཐད་ཀར་མར་དེ་ནས་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ལ་ཡང་མར་གྱི་ཟང་ཐལ་ཟེར་གྱི་ཡོད་རེད། འོ་དེ་འགྲོ་ཡ་ཉེན་ཁ་ཡོད་ཟེར། ད་དེ་རྒྱུད་ཀྱི་ནང་ལ་བཤད་པ་ཡོད་པ་རེད། དེ་བྱས་དེ་ནས་དེ་ཡིན་དུས་ཚུར་འདུམ་དགོས་རེད། ད་མི་གཉིས་མ་མཐུན་པ་ཡིན་ན་ཚུར་འདུམ། ཚུར་མཐུན་པར་བྱེད། མ་མཐུན་པ་དེ་ཚུར་མཐུན་པར་བྱེད། འགལ་བ་དེ་ཚུར་མ་འགལ་བ་བྱས་ནས་ཚུར་སྒྲུབ། དེ་ནས་གསུམ་པ་དེ་ཚིག་རྩུབ་སྤངས་ནས་སྙན་པར་སྨྲ་དགོས་ཟེར། སྐད་ཆ་སྙན་པོ་བཤད་དགོས་པ་རེད། ཡིད་དུ་འོང་བའི་སྐད་ཆ་འཇམ་ཞིང་རན་པ། ཨ་ནི་ཅིག་དེ་འདྲ་ཅིག་བཤད་ཐུབ་པ་ཡིན་ན་འདི་ངག་གི་དགེ་བ་གསུམ་པ་རེད། དེ་ནས་ངག་འཁྱལ་སྤངས་ནས་ཁ་ཏོན་བྱེད་དགོས་ཟེར། ངག་འཁྱལ་ཟེར་ཡ་དེ་ང་ཚོ་ད་དུས་རྒྱུན་མཆོད་པ་ནང་ལ་མང་ཤོས་དེ་རེད། དེ་ནང་ནས་ང་རང་ཚོ་ཁ་ཏོན་དཔག་ཚད་ཅིག་མདུན་ལ་བཞག་དེ་ནས་ད་ཅིག་ཇུས་གཏོགས་བཤད་བཞག་དུས་ཙམ་པ་ལ་ཁོ་རང་ཁ་ཏོན་འདོན་ཡ་དེ་སྐར་མ་10་15་ཞིག་མ་གཏོགས་ཡོད་མ་རེད། དེ་ཇུས་གཏོགས་བཤད་ཡ་དེ་ཕལ་ཆེར་ཉིན་གང་ད་བཤད་བཞག་པ་རེད་བ། དེ་རེད། ཕ་གི་གཅིག་བྱས་རེད། གཉིས་བྱས་རེད། གསུམ་རེད་ཟེར། ཤར་ལ་དེ་འདྲ་བྱེད་ཀྱི་འདུག་ལྷོ་ལ་དེ་འདྲ་བྱེད་ཀྱི་འདུག་མི་ཚང་གཅིག་གི་ནང་ལ་ཡང་དེ་ལ་ཨ་ཕ་ག་སྤུ་གུ་ག་ཚོད་ཡོད། སྤུ་གུ་དེ་ཚོ་ཆང་ས་བརྒྱབ་ཚར་མ་ཚར། དེ་ནས་ཚོང་ཡོད་མེད། ཚོང་དེ་ཡོད་ན་ཕན་ཡོད་མ་འདུག་ཚོང་དེ་ལམ་ལ་འགྲོ་ཡོད་དམ་མེད་ཟེར། དེ་ང་ཚོའི་གྲོང་ཆོག་ལ་ཕེབས་པ་ཡིན་ན་ཡང་ཞབས་བརྟན་འདོན་མཁན་ཚོ་དེ་འདྲ་ཡིན་པ། གྲོང་ཆོག་པའི་དང་པོ་ཡིན་ནའི་མར་ཆོ་ག་དེ་བདག་བསྐྱེད་བཞིན་འདོན། དེ་ནས་བསྙེན་པ་ཚོ་ལ་དཔེ་ཟེར་བའི་སྐབས་སུ་ལ་འཇམ་ཐིང་ངེ་རེ་ཞིག་ད་སྐད་ཆ་གང་གོ་ཡ་འདུག་ཟེར་ནས་ད་སྐད་ཆ་འགོ་བཙུགས་ཡོང་བ་རེད། རེད་འདུག་བ། དེ་ནས་ཁ་འདོན་འདོན་ཡ་ཡོད་མ་རེད། སྔགས་བསགས་ཡ་ཡོད་མ་རེད། དངོས་གནས་དྲང་གནས་བྱས་པ་ཡིན་ན་ཆོ་ག་འདུག་ཟེར་མ་གཞུང་གསུངས་ཡོང་དུས་གནད་འགག་ཆེ་ཤོས་དེ་བསྙེན་པ་ལ་སླེབས་ཀྱི་ཡོད་རེད། བསྙེན་པའི་ནང་ལ་སླེབས་ཡོང་པའི་སྐབས་སུ་ལ་དེ་ནས་བདག་བསྐྱེད་ཀྱི་བུམ་བསྐྱེད་མདུན་བསྐྱེད་ལ་སོགས་པ་དེའི་སྐབས་དེ་ལ་ད། ལྷ་ཡི་ནུས་པ་འགྲུབ་པའི་ངོ་མ་དེ་བསྙེན་པའི་སྐབས་སུ་ཡོང་དགོས་ཀྱི་ཡོད་རེད། རྡོ་རྗེ་བཟླས་པ། འགོག་པའི་བཟླས་པ། ཡིད་བཟླས་ལ་སོགས་པ་ད་དེ་ཚོ་གི་རྣམ་གཞག་དེ་ཚོ་བྲིས་ཏེ་བསྐྱེད་རིམ་གྱི་རྣམ་གཞག་ནང་ལ་གསལ་པོ་ཡོད་རེད། དེ་ཚོ་གལ་ཆེན་པོ་རེད། བསྙེན་ཟེར་ཡ་དེ་ཚུར་དེ་ཡང་གཙོ་བོ་རང་གི་ལུས་ངག་ཡིད་གསུམ་དང་ལྷ་ཡི་སྐུ་གསུང་ཐུགས་གསུམ་དེ་ཚུར་བསྙེན་པའམ་ཚུར་ཐག་ཉེ་རུ་བཟོ་བ་དང་དེའི་གཅིག་ཏུ་འབྲེལ་ཡག་གི་ཐབས་ལམ་དེ་བསྙེན་པའི་ཐོག་ནས་ཡོང་གི་ཡོད་རེད། ལུས་མི་འགུལ་བ། ངག་སྨྲ་ཤེས། ཨ་ནི་གཅིག་སེམས་ཡིད་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་བསྡད་དགོས་ཀྱི་ཡོད་རེད། དེ་ལས་ལྡོག་ནས་ང་ཚོ་བསྙེན་པ་སླེབས་ཡོང་པའི་སྐབས་སུ་ལ་དེ་ནས་ཕྲེང་བ་དེ་ལག་པ་ལ་ཚུར་བཞག་དེ་ནས་ཇ་དང་ཐུག་པ་ཕོར་པ་གང་ཅིག་ཅོག་ཙེ་སྒང་དེ་ལ་བཞག་ད་ག་རེ་མཁོ་ཡ་འདུག་ཨ་ནི་སོ་སོ་དགའ་ས་ཅིག་ཡོད་ན་དེ་ལ་ཡང་བསྟོད་ར་ཡག་ཐག་ཆོད་ཅིག་བཏང་། མ་དགའ་ས་ཅིག་ཡོད་པ་ན་དེ་མགོ་ཆད་ས་འདུག་རྐང་པ་ཆད་ས་འདུག་ཚོང་བོང་གུ་དང་བོང་གུ་ཐོན་ཡོད་མ་རེད། ཡིན་ན་ཡང་བོང་གུ་ཐོན་ནའང་བསམ་པའི་རེ་བ་ཡོད་རེད་བ། འོ་དེ་ཡིན་དུས་བོང་གུ་ཐོན་ས་འདུག་ཟེར་གྱི་འདུག་རེ་བས་ཟ་བྱེད། ད་ནི་གཅིག་དེ་གས་ཡང་བལྟས་ཚེ་དངུལ་འདྲ་རག་ཡོང་ས་འོ་ཟེར་གྱི་འདུག་ཟ་བྱེད། དེ་ལ་ཡང་དཔེ་ལེགས་བཤད་ཡང་དེ་ལ་དངུལ་འདྲ་བལྟས་ཟེར་གྱི་སྤྲད། ག་རེ་ཟེར་ན་ཁོ་རང་ད་རེ་བ་འགྲུབ་ཚར་བ། འོ་ད་ང་ཚོ་ལས་ཀ་དེ་འདྲ་རེད། དེ་ནས་མ་དགའ་ས་གི་མི་ཚང་ཅིག་ཡོད་པ་ནི་དེ་བོང་གུ་ཐོན་ཚར་འདུག་ཟེར་གྱི་འདུག་ཚོང་ལམ་ལ་ཕྱིན་མི་འདུག་ཟེར་གྱི་འདུག་ཨ་ཕ་ཤི་ཚར་འདུག་ཟེར་གྱི་འདུག་ཨ་མ་ཤི་ཚར་འདུག་ཟེར་གྱི་འདུག་རེ་བས་ཟེར་འདུག་རེད་ཟ་བྱེད། ད་དེ་འདྲའི་རེ་ཞིག་ཆོ་ག་འདོན། དེ་ད་ལྟ་ཞལ་ལག་མཆོད་རིམ་པའི་སྐབས་ལ་ཆུ་ཚོད་11་ཙམ་སླེབས་པའི་སྐབས་དེ་ནི་ཨོཾ་ཨ་ཨ་ཨི་ཟེར་དྲིལ་བུ་ཅིག་དཀྲོལ་དེ་གྲོལ་བཞག་པ་ད་དེ་རེད། ད་ད་ག་རེད་དོན་དག་དེ་ནི་ད་ལྟ་ཆུ་ཚོད་དང་པོ་ལ་ཡང་འཛོམས་ཡོང་དུས་ཡང་དེ་འདྲ་ཞིག་རེད། སྙིང་པོ་རེ་བཤད་ད། བསྐྱེད་རིམ་དེ་ཚོ་ཕར་བཞག་ཤོག་རྫོགས་རིམ་དེ་ཕར་བཞག་ཤོག་ལྷ་ཡི་རྣམ་དག་དྲན་པ་དེ་ཚོ་ད་ལྟ་ཕར་བཞག་ཤོག་སྐྱབས་འགྲོ་སེམས་བསྐྱེད་གཅིག་ལ་ཕལ་ཆེར་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་གཅིག་གི་གནས་ཚུལ་དེ་ག་པར་ཐུག་འདུག་དེ་སོ་སོ་བསམ་བློ་བཏང་གི་འདུག་བ། ད་ལབ་ཡ་དེ་སྐད་ཆ་འདྲ་ཁ་ར་ཡང་ན་མི་དགེ་བ་སྤོང་སྟངས་དགེ་བ་སྒྲུབ་སྟངས་སེམས་འདུལ་སྟངས་ཀྱི་སྐད་ཆ་ནི་ཅི་ཡང་ཡོང་བ་རེད། དེ་ན་ད་ག་རེ་ཟེར་ན་ཡ་གི་བླ་མ་དེ་སྡུག་ཅག་རེད་ཤག་དེ་བླ་མ་དེ་གཅིག་བྱས་ཤག་གཉིས་བྱས་ཤག་ཆང་འཐུང་གི་འདུག་མར་གྲོང་གསེབ་ནང་ཡང་འགྲོ་གི་འདུག་དེ་གཅིག་གཅིག་གཅིག་རེད་ཤག་ཟེར་བླ་མ་དེ་ལ་སྐུར་བ་བཏབ། ག་རེ་ཟེར་ན་རང་ཉིད་བླ་མ་དེ་ལ་དགའ་གི་ཡོད་མ་རེད། དེའི་ཕྱིར་ན་སྐུར་བ་བཏབ། ད་གྲོགས་ཚང་མ་མཚུངས་པར་སྤྱོད་པ་བྱས་ན་གྲྭ་པ་ཚང་དང་རྡོ་རྗེ་སྤུན་གྲོགས་དེ་ཚོ་ཡོད་པ་དེ་ནང་ལ་མ་དགའ་བ་དེ་ཚོ་གྲས་ལ་ཡང་སྨད་ར་བཏང་། ད་གཅིག་རེད་གཉིས་རེད། ད་དེ་འདྲའི་གཅིག་གི་ཐོག་ནས་གཅིག་ངག་གི་མི་དགེ་བའི་ལས་ཁོ་ན་བསགས། ད་དེའི་ཞབས་བརྟན་ཡིན་ཟེར་གྱི་ཡོད་རེད། ཡིན་རྒྱུ་དེ་ད་མི་ཚང་དེ་ལ་ཕན་དགོས་ཀྱི་ཡོད་རེད། ཕན་ཡང་ཚབ་ལ་གནོད་བཞག་པ་རེད། ད་ནས་མི་ཚང་སྡུག་པ་བྱས་ན་ཨ་ཕ་ཨ་མ་དེ་དེ་མཉམ་དུ་ཡར་ཡོང་རོགས་བྱེད། དེ་ནས་དེ་མཆོད་གནས་བླ་མ་དང་སྦྱིན་བདག་གཉིས་ཀ་ཁ་མཐུན་གཅིག་བཤད་བཞག་དུས་ཉི་མ་ཉིན་གང་རེད་འདུག་ག་བླ་མས་ཀྱིས་མར་མགོ་སྐོར། སྦྱིན་བདག་གིས་བླ་མ་ལ་ཡར་མགོ་སྐོར་གཅིག་བཤད་བཞག་པའི་སྐབས་སུ་ལ། དེ་ནས་ཞལ་ལག་མཆོད་རིམ་པའི་སྐབས་སུ་ཞལ་ལག་གྲ་མ་ཅིག་ཕུལ། དེ་ནས་ཆང་ཅིག་ཕུལ་བཏང་བཞག་རེད། ད་སྦྱིན་ཞབས་བརྟན་དེ་རེད། མི་ཤི་ན་ཡང་ད་གཤིན་པོའི་གི་ཆོ་ག་དེ་རེད། གསོན་པོ་གི་སྐུ་རིམ་ཡང་ད་དེ་རེད། དེ་འདྲ་ཅིག་ནང་ན་ང་ཚོ་རིམ་གྲོ་སྒྲུབ་ཀྱི་ཡོད་པ་ད་དེ་ཚོ་གསལ་པོ་རེད། ངས་གནས་ཚུལ་གསར་པ་བཟོས་བཞག་པ་གང་ཡང་མེད། ང་ཡང་གྲོང་ཆོག་འགྲོ་མྱོང་། འོ་དེ་ཡིན་དུས་གྲོང་ཆོག་འགྲོ་མཁན་ཚོ་དེ་འདྲ་གནང་གི་འདུག་ ཡིན་ན་ངས་དེ་འདྲ་བྱེད་རྒྱུ་མ་བྱུང་ད་ཡང་། ཡིན་ན་ད་ཁོང་ཚོ་སྐད་ཆ་བཤད་བསྡད་པ་ཉན་བསྡད་པའི་སྐབས་སུ་ལ་དེ་འདྲ་ཅིག་གོ་སོང་། འོ་དེ་འདྲ་ཡོང་གི་འདུག་ད་འགྲོ་སྟངས་འདྲ་བོ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་དྲང་ཕྱོགས་ལ་ད་ང་ཅིག་ཕྱིས་སུ་འགྲོ་གི་མེད། མི་འགྲོ་རྒྱུ་མཚན་དེ་ལ་ཐུག་པ་རེད། ཕན་ཐོགས་གང་མཐོང་མ་སོང་། འོ་དེ་འདྲ་ཡིན་དུས་གྲོང་ཆོག་འགྲོ་བ་དང་མ་འགྲོ་བ་བྱས་པ་ནི་མ་འགྲོ་བ་ཡག་ས་རེད། དེ་ནས་གྲོང་ཆོག་འགྲོ་བའི་སྐབས་སུ་ལ་ནི་ད་འདོན་པ་འདོན་མཁན་མང་པོ་ཅིག་ལ་བསྟུན་དགོས་ཀྱི་འདུག་དེ་ནས་ཅིག་ད་འདོན་པ་འདོན་སྟངས་ད་ཆོ་ག་སྒྲུབ་སྟངས་ད་དེ་འདྲ་ཅིག་རེད་ཤག་དེ་ལ་དགོས་པ་མི་འདུག་ད་ད་ལྟ་དེ་ཡིན། འདུག་ཟེར་བྱས། འོ་དེ་ནས། ངག་འཆལ་སྤངས་ཟེར། ཡང་བརྣབ་སེམས་སྤངས་ནས་གཏོང་སེམས་བཅང་དགོས། དེ་ཡིད་ཀྱི་དགེ་བ་དང་པོ་ཡིན། བརྣབ་སེམས་ཟེར་ཡ་དེ་ཁོ་ལ་ཅིག་ཆུ་ཚོད་ཡག་པོ་ཞིག་འདུག་དེ་ང་ལ་ཐོབ་ན་བསམ་པ་དེ་འདྲ་ཡོང་འདུག་ཁ་ཤས་ཡང་གོས་ཆེན་ཡག་པོ་ཞིག་གོན་ཡོད་ན་ཨ་ཙི་དེ་ང་ལ་ཐོབ་ན་བསམ་པའི་རེ་བ་བཅངས། ད་ཡང་དེ་ལ་སྐད་ཆ་སྙིང་རྗེ་པོ་ཞིག་ཡོད་རེད། ག་རེ་ཟེར་ད་དེ་བཅོམ་དགོས་ན་ནི་བཅོམ་ཤེས་མ་རེད་བ། དེ་ནས་སློང་ན་ནི་ངོ་ཚ་སློང་ཤེས་མ། ད་དེ་སྐད་ཆ་དེ་ཡང་བསྐོར་ནས་བཤད་ནས། ཆོས་དེ་ག་ནས་ཐོབ་སོང་ཟེར་ཞིག་རོ། དེ་ང་དེ་རེད་དེ་རེད་སོང་ཨ་ཙི་ང་དེ་རེད་ཅིག་ཐོབ་ན་བསམ་ཅིག་ཁོ་ར་ཉིན་མཚན་མེད་པར་ཐ་ན་གཉིད་ཡང་ཁུག་གི་མེད་ཟེར་ཞིག་རོ། དེ་ཁོ་མ་འདྲེས་རང་འདྲེས་ཐུག་ས་ད་འུ་ཐུག་ཡོད་རེད། ང་ཚོ་སློང་རོ། ཨོ། འདི་འདྲ་རེད། འགྲོ་སྟངས་ཐབས་མཁས་པ་ཡོད་རེད། ང་ཚོ་དཔེ་ཅ་ལག་ལེན་སྟངས། དེ་ནས་ཕོར་པ་ཞིག་ནང་མདུན་ནས་ཤིང་གི་ཕོར་པ་སྙིང་རྗེ་པོ་བྱས་ན་དེ་ག་ནས་ཐོབ་སོང་ཟེར་ཞིག་རོ། ད་ང་ཅིག་མང་པོ་ཐོབ་སོང་ཟེར། ཨ་ཙི་ད་ང་དེ་འདྲ་ཞིག་བྱུང་ན་བསམ་ནས་ཕར་ལོ་གཅིག་ཙམ་ཅིག་ལ་རེ་བ་རྒྱག་ནས་ཨ་ཙི་ཆོས་ལ་འདུག་བ་ཟེར་བ་བྱས་འདུག་བ། ད་ཁོ་འུ་འདྲ་ཞིག་ཐུག་སྙིང་རྗེ་ད་སྤྲད་བཞག་ན་མ་གཏོགས་ཁོ་ངོ་ཚ་དེ་ཤོར། འོ་དེ་ཐབས་ཅིག་རྐུ་བ་ཟེར་བ་འདུག་ཟེར་རྐུ་བ་རྐུ་བ་རེད། དེ་ཨོམ་པ་ནང་བླུགས་ཚར་སོང་ན་དེ་འགྲིག་ཚར་རེད། དེ་ནང་ལ་སླེབས་ཚར་སྐབས་ད་དེ་རིང་ཡིན་ན་ངས་ཕོ་རྒྱག་ཡོད། བག་ཆགས་བཞག་ཡོད་ཟེར་ནས་དེ་མི་ཚང་གིས་བཅོམ་བཞག་པ་དེ་ཚོས་པ་ཕ་ཨ་མ་ལ་ཕར་བསྟན། ནང་གི་གྲོགས་ཚངས་པ་ཚངས་པར་སྤྱོད་པ་ལ་ཡང་དེ་འདྲ་ཞིག་བྱས་ཡོད། དེ་ནས་གཞན་ལ་ཡང་དེ་ལབ། འོ་དེ་འདྲ་ཞིག་བྱས་ན་རག་གི་འདུག་ལ། སྐད་ཆ་དེ་འདྲ་བཤད་སྟངས་དེ་འདྲ་བཤད་དགོས་ཀྱི་འདུག་ཟེར་ནས། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་ལབ་ཡ་ཕར་བཞག་མི་ལ་མགོ་སྐོར་སྟངས་དེ་ཚོ་ལབ། སྐད་ཆ་བཤད་སྟངས་དེ་ཚོ་བཤད། དེ་འདྲ་བཤད་དགོས་ཀྱི་ཡོད་རེད། རེད་འདུག་ག་འོ་དེ་འདྲ་རེད། ད་སྤྱོད་པ་ངན་པ་དེ་འོ་དེ་ཚོས་ཀྱང་བརྣབ་སེམས་སྤང་དགོས་རེད་གསུངས་པ་རེད། དེ་ནས་ད་ག་ནང་བཞིན་གྱི་འདི་ནང་ལ་དེ་གསུངས་འདུག་བ། འོ་གནོད་སེམས་སྤངས་ནས་ཕན་སེམས་སྒོམ་དགོས་སོ། གནོད་སེམས་ཟེར་ཡ་དེ་ད་ལུས་བསམ་པ་ངན། ལུས་ངན། ལུས་ཀྱི་ཐོག་ནས་ཕར་ཚུར་ལ་རྡུང་རྡེག་བྱེད་ཡ། ངག་གི་ཐོག་ནས་ཚིག་རྩུབ་སྨྲ་ཡ། ཡིད་ཀྱི་ཐོག་ནས་ད་ཅིག་གི་འདི་ལ་ཅིག་ན་བ་ཤོག་ཚ་བ་ཤོག་ཟེར། ང་ཚོ་ད་དུས་རྒྱུན་མཚམས་མཚམས་ཆོས་པའི་ནང་ལ་དེ་འདྲའི་བསམ་བློ་བཏང་གི་ཡོད་རེད། ཅིག་གི་ཆོས་པ་ནང་ཕན་ཚུན་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་རི་ཁྲོད་པ་འདྲ་བོ་གཉིས་བསྡད་ཡོད་པ་ཡིན་ན། ད་ང་རི་ཁྲོད་པ་དེ་ད་ལ་ཁྱིམ་མཚེས་རི་ཁྲོད་པ་གཅིག་ཡོད་རེད། ད་དངོས་གནས་དྲང་གནས་བྱས་ན་དགེ་བ་ལ་རྗེས་སུ་ཡི་རང་དགོས་རེད་བ། ངས་ཀྱི་དགེ་བ་དེ་ཙམ་ཞིག་སྒྲུབ་ཐུབ་ཀྱི་མི་འདུག་ཁོས་དགེ་བ་དེ་འདྲ་བླ་ན་མེད་པ་ཞིག་སྒྲུབ་ཀྱི་འདུག་བསམ་པའི་རྗེས་སུ་ཡི་རང་བྱས། ད་རུང་ཡང་དེ་ལ་ཡང་ཅིག་གི་རྒྱབ་སྐྱོར་སྤྲད་ནས། ང་ལས་ཁྱོད་ལྷག་པ་ཡོང་བར་ཤོག་ངའི་དགེ་བ་སྒྲུབ་པ་ལས་ཁྱོད་ཀྱི་དགེ་བ་སྒྲུབ་པ་ལས་སྟོབས་འཕེལ་བར་ཤོག་ནུས་པ་ཆེ་བར་ཤོག་ཟེར་སྨོན་ལམ་རྒྱག་ཡག་གི་ཚབ་ལ། དེ་ནས་ཕྲག་དོག་བྱས། འགྲན་སེམས་བྱས། སྦྱིན་བདག་གིས་རྩམ་པ་ཁུག་མ་གཉིས་ཁོང་ལ་སྤྲད། གཅིག་ང་ལ་སྤྲད་ན་གང་འཚམ་ཅིག་ལ་སྦྱིན་བདག་དེ་ཡང་སྒོ་ཕྱེ་འགྲོ་བར་ཤོག་ཟེར་སྨོན་ལམ་རྒྱག་གི་རེད་བ། འོ་དེ་འདྲ་གི་དེ་ནས་ཆོས་པ་དེ་ད་ཤི་ཚར་མེད་འགྲོ་བསམ་པའི་རེ་བ། ན་བར་ཤོག་ཚ་འགྲོ་བར་ཤོག་ཁོ་མགོ་ཆད་འགྲོ་བར་ཤོག་ཁོ་འདི་ནས་མར་ཐོན་ནས་སང་ཉིན་བྱ་བ་ལམ་འགྲོ་མ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་ནས་ཆོས་པ་ནང་ལ་འགྲན་བསྡུར་དེ་འདྲ་ཡོད་རེད། རེད་འདུག་བ། ད་གཟབ་གཟབ་བྱེད་དགོས་རྒྱུ་མཚན་དེ་རེད། དགེ་བ་ཅིག་བསྒྲུབས་པ་ཡིན་ན་ཡང་དཔེར་ན་མ་ཎི་དུང་གཅིག་བསགས་ཡོད་ན། ངས་ད་མ་ཎི་དུང་གཅིག་བསགས་བཞག་ཡོད་བསམ་པའི་སེམས་ནང་ང་རྒྱལ་ཆེན་པོ་ཡོད་རེད། ད་ངས་མ་ཎི་དུང་གཅིག་བསགས་ཡོད། གཅིག་གིས་དེ་ནས་མ་ཎི་དུང་གཉིས་བསགས་ཡོད་ཟེར་ན། རྫུན་བཤད་རེད། ཁོས་བསགས་ཡོད་མ་རེད་ཟེར་ག་བྱས། ད་རུང་དེ་ལ་ཡང་སྐྱོན་འཛུགས་བྱས། རེད་འདུག་བ། འོ་དེ་འདྲ་གི་ཐོག་ནས་ད་གནོད་སེམས་ཀྱི་ལས་ཀ་མང་པོ་ཡོད་རེད། དེ་མ་བྱས་ནས་ཕན་སེམས་བྱེད་དགོས་རེད་གསུངས་པ་རེད། དེ་ཡིད་ཀྱི་དགེ་བ་གཉིས་པ་རེད། དེ་ནས་སྡུག་ཤོས་དེ་ལོག་པར་ལྟ་བ་ཟེར་དེ་རེད། ལོག་པར་ལྟ་བ་ཟེར་ན་དེ་སངས་རྒྱས་ཡོད་མ་རེད། ཆོས་ཡོད་མ་རེད། ད་ག་ནང་བཞིན་གྱི་ནང་པའི་ཆོས་ལས་བཤད་པའི་གི་ལྟ་བ་དང་སྒོམ་པ་དང་སྤྱོད་པ་དེ་ཚོ་ཡོད་མ་རེད་བསམ་བྱས་ན། ཨ་ནི་ལས་ཡོད་མ་རེད། རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་ལ་སོགས་པ་དེ་འདྲ་གི་ལྟ་བ་དེ་ལོག་པའི་ལྟ་བ་ཟེར་གྱི་ཡོད་རེད། ད་ཅིག་ཆོས་གང་དང་གང་སྒྲུབ་པ་ཡིན་ན་ཡང་དེ་འདྲ་བ་གི་ལོག་ལྟ་ཅན་ལ་དེ་ནི་དགེ་བའི་རྩ་བ་ཟད་འགྲོ་བ་རེད། དེ་ལ་ཡང་ཐབས་མེད་པ་རེད། དེ་ལྟ་བུ་གི་ཕར་སྤངས་བྱས་ནས་ཡང་དག་པའི་ལྟ་བ་རྒྱུད་ལ་བྱས་ནས་སངས་རྒྱས་ལ་ཡང་དེ་ནས་ཅིག་ཡིད་ཆེས། ཆོས་དང་དགེ་འདུན་ལ་ཡིད་ཆེས། སྐྱེ་བ་སྔ་ཕྱི་ལ་ཡིད་ཆེས། ལས་རྒྱུ་འབྲས་ལ་ཡིད་ཆེས། ས་བཅུ་ལ་སོགས་པ་ཐམས་ཅད་ལ་ཡིད་ཆེས། འོ་དེ་འདྲ་ཅིག་གི་ཐོག་ནས་ད་རྒྱུད་ལ་བསྟེན་དགོས་རེད་གསུངས་པ་རེད། དེ་ནི་ཡིད་ཀྱི་དགེ་བ་གསུམ་པ་ཡིན། དེ་དག་གི་རྣམ་སྨིན་འབྲས་བུ་ནི་མཐོ་རིས་སུ་གང་དུ་སྐྱེས་ཀྱང་བྱེད་པ་རྒྱུ་མཐུན་གྱི་ཚེ་རབས་གསུམ་གྱི་དགེ་བ་འགྲོ་བ་ལ་གོང་དུ་འཕེལ་བར་ཤོག་མྱོང་བ་རྒྱུ་མཐུན་ནི། སྲོག་གཅོད་སྤངས་པས་ཚེ་རིང་ཞིང་ནད་ཉུང་། ཚེ་རིང་ཞིང་ནད་ཉུང་། མ་བྱིན་ལེན་སྤངས་པས་ལོངས་སྤྱོད་ལྡན་ཞིང་དགྲ་ཀུན་སྐྱོབ། དགྲ་ཀུན་མེད། འདོད་ལོག་སྤངས་པས་ཁྱིམ་ཐབ་མཛེས་ཤིང་དགྲ་ཟླ་ཉུང་། རྫུན་སྤངས་པས་ཀུན་གྱིས་བསྟོད་ཅིང་བྱམས། ཕྲ་མ་སྤངས་པས་འཁོར་གཡོག་གུས། ཚིག་རྩུབ་སྤངས་པས་སྙན་པ་ཐོས། ངག་འཁྱལ་སྤངས་པས་ཚིག་བཙུན། བརྣབ་སེམས་སྤངས་པས་བསམ་དོན་འགྲུབ། གནོད་སེམས་སྤངས་པས་འཚེ་བ་དང་བྲལ། ལོག་ལྟ་སྤངས་པས་ལྟ་བ་བཟང་པོ་རྒྱུད་ལ་སྐྱེ། དབང་གི་འབྲས་བུ་ནི་ཡུལ་ལ་སྨིན་པས་སྔར་མི་དགེ་བའི་འབྲས་བུ་དེ་དག་ལ་ལྟོས་ཏེ་ཕུན་སུམ་ཚོགས་པའི་ཡོན་ཏན་ཐམས་ཅད་ཀྱི་འབྱོར་པར་འགྱུར་བ་ཡིན། སྐྱེས་བུ་བྱེད་པའི་ལས་འབྲས་བུ་ནི་དགེ་བའི་ལས་གང་བྱེད་པ་དེ་མངོན་པར་འཕེལ། བསོད་ནམས་རྒྱུན་མི་འཆད་པར་འབྱུང་བ་ཡིན་ནོ། དོན་གསུམ་པ་ཐམས་ཅད་ལས་ཀྱི་རང་བཞིན་དུ་བསྟན་པ་འདི་ལྟར། ཡ་གི་སྲིད་པའི་མཚོ་མ་ཆུང་ཡང་མ་རྒན་དམྱལ་བའི་གདན་ལ་ཐུག་པ་ཡན་ཆད། རང་རང་གི་བདེ་བ་དང་སྡུག་བསྔལ་ཀྱང་རྣམ་གྲངས་བསམ་གྱིས་མི་ཁྱབ་པ་མི་འདྲ་བ་མང་པོ་སོ་སོར་མྱོང་བ་དེ་དག་ཐམས་ཅད་ཀྱང་རང་རང་གི་སྔོན་བསགས་པའི་དགེ་སྡིག་གི་ལས་འབའ་ཞིག་ལས་བྱུང་བ་ཡིན་ཏེ། མདོ་སྡེ་ལས་བརྒྱ་པ་ལས། ལུས་ཅན་རྣམས་ཀྱི་བདེ་སྡུག་ནི། ལས་རྣམས་ཡིན་པར་ཐུབ་པས་གསུངས། ལས་རྣམས་ཀྱང་ནི་སྣ་ཚོགས་ལས། དེ་ཡི་འགྲོ་བ་ནི་སྣ་ཚོགས་ཤིང་། སྣ་ཚོགས་རྣམ་པར་འཁྱམས་ཤིང་འབྱུང་། ལས་ཀྱི་འབྲེལ་བ་འདི་ཆེའོ་ཞེས་གསུངས། ད་ལྟ་སྟོབས་དང་མངའ་ཐང་ལོངས་སྤྱོད་ཅི་ཙམ་ཡོད་ཀྱང་། འཆི་བའི་དུས་ལ་བབ་པའི་ཚེ། དེ་དག་ལས་གཅིག་ཀྱང་སྐྱེས་སུ་མི་འབྲང་ཞིང་། རང་གི་ཚེ་འདིར་བསགས་པའི་ལས་དགེ་སྡིག་ཁོ་ན་རང་གི་རྗེས་སུ་འབྲངས་ནས། དེ་ཡི་དབང་གིས་འཁོར་བའི་གནས་འདིར་ཐོག་མེད་དུ་འཕེན་པ་ཡིན་ཏེ། རྒྱལ་པོ་ཀླུས་དྲངས་པའི་མདོ་ལས། དུས་གཅིག་ཉིད་ལ་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་ཉེ་བ་ཉིད། སྐྱེས་བུ་དག་ནི་གང་ནས་ལས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་ཞེས་གསུངས། དེས་ན་ད་ལྟ་དགེ་སྡིག་གི་ལས་བྱས་པའི་འཕྲལ་དུ་དེ་ཡི་འབྲས་བུ་འདི་དང་འདིའོ་ཞེས་མི་མངོན་ཀྱང་། ནམ་ཡང་ཆུད་ཟོས་སུ་མི་འགྱུར་བར་ཚོགས་ཤིང་དུས་ལ་བབ་པའི་ཚེ། རང་རང་ཉམས་སུ་མྱོང་བར་འགྱུར་ཏེ། ལས་བརྒྱ་པ་ལས། ལུས་ཅན་དག་གིས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚོགས་ཤིང་དུས་ལ་བབ་པ་ན། འབྲས་བུ་ངེས་ཀྱང་སྨིན་པར་འགྱུར། ཞེས་དང་། ཡོན་ཏན་རིན་པོ་ཆེའི་མཛོད་ལས། ས་ལ་མཐོན་པོར་གཤེགས་པའི་བཀའ་དྲིན་གྱིས། གྲིབ་མ་རེ་རེ་ལྟ་བ་མི་གཡོ། ལུས་ཅན་དག་དང་འདུ་བ་སྤངས་པས། ཚོགས་ཤིང་དུས་ལ་བབ་ཚེ་ལྷག་པར་མངོན་ཞེས་གསུངས། དཔེར་ན་བྱ་ནམ་མཁའ་ལ་འཕུར་བ་ནམ་མཁའི་དབྱིངས་མཐོན་པོར་ཕྱིན་པའི་བྱ་དེ་ཡི་གྲིབ་མ་མི་མངོན་པར་སྣང་ཡང་། གྲིབ་མ་མེད་པ་མིན་ཏེ། ད་ལྟ་གང་དུ་བབ་ཀྱང་གྲིབ་མ་དེ་ད་ལྟ་ནག་ཧྲིལ་གྱིས་འོང་བ་དང་། དགེ་སྡིག་གི་ལས་བྱས་པ་ཕྲ་ལ་མི་མངོན་ཡང་། སླར་ཅིས་ཀྱང་རང་གི་སྟེང་དུ་མི་འོང་བ་ཐབས་མེད་པ་ཡིན། དེར་མ་ཟད་ལས་ཉོན་གྱི་སྒྲིབ་པ་གང་ཡང་ཐུབ་པའི་སངས་རྒྱས་དང་དགྲ་བཅོམ་པ་རྣམས་ལས་བདག་གིར་བྱེད་དགོས་ན། རང་རེ་སོ་སོའི་སྐྱེ་བོ་རྣམས་ལ་ལྟ་ཅི་སྨོས། སྔོན་ཤཱཀྱའི་དྲུང་དུ་མཉན་ཡོད་ཀྱི་རྒྱལ་པོ་འཕགས་སྐྱེས་པོས་དམག་འོངས་ནས་ཤཱཀྱ་80000་བསད་པའི་ཚེ། བཅོམ་ལྡན་འདས་ཀྱིས་ཀྱང་དབུ་སྙུང་བ་ལ་འཁོར་རྣམས་ཀྱིས་རྒྱུ་མཚན་ཞུས་པས། སྔོན་ཤཱཀྱ་རྣམས་ཉ་པར་གྱུར་པའི་ཚེ་ཉ་དུ་མ་བསད་ནས་ཟོས་ཤིང་། ཉིན་ཞིག་ཉ་ཆེན་པོ་གཉིས་བཟུང་བ་ཁྲག་ཏུ་མ་བསད་པར་ཀ་བ་ལ་བཏགས་ནས་བཞག་པས། ཉ་དེ་སྐམ་ལ་ལྷུང་ནས་འདྲེ་གཏོར་གྱིས་ཟོས་ཤིང་། ཁྱེད་རྣམས་བདག་ཅག་ཉེས་པ་མེད་པར་བསད་པས། སླར་བདག་ཅག་གིས་ཀྱང་དེ་ཙམ་འདི་ཉེས་པ་མེད་པར་གསོད་པར་ཆུག་ཅིག་སྙམ་པའི་ལས་དེ་ཡི་འབྲས་བུ་ཉ་ཆེན་གཉིས་རྒྱལ་པོ་ལ་འཕགས་སྐྱེས་པོ་དང་། དེའི་བློན་པོ་མ་ལ་ནུ་གཉིས་སུ་སྐྱེས། ཉ་བསད་པ་ན་དེ་གཉིས་ཀྱིས་དམག་མི་བཅས་ཏེ། དེ་རིང་ཤཱཀྱ་ཐུབ་པ་ནི་ཁ་དག་པར་བྱས་པ་ཡིན། དེས་ང་ཡི་ཚེ་ཉ་པའི་ཕྱི་སྒོ་བཅད་པ། ཉ་ཆེན་གཉིས་སྐམ་ལ་ལྷུང་བའི་ཟུག་རྔུ་མི་བཟོད་པར་འདྲེ་གཏོར་བྱས་པ་ལ་བརྟེན་ནས་བསྐྱེད་པའི་ལས་དེ་ཡིན། དེ་རིང་དབུ་སྙུང་བ་ཡིན། ངའི་ཡོན་ཏན་གྱི་ཆུ་འདི་ལྟ་བུ་ཐོབ་མེད་ན། འཕགས་སྐྱེས་པོ་ཡི་དཔུང་གིས་དེ་རིང་གསོད་པར་འགྱུར་བ་ཡིན་གསུངས། དེ་བཞིན་དུ་སྔོན་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་གྱུར་པ་ལ་མི་དང་མདུང་ཐུང་བསད་པས། མདུང་ཐུང་གིས་བསད་པའི་ལས་ཀྱི་འབྲས་བུ་ཞབས་ལ་སེང་ལྡེང་གི་ཚེར་མ་ཟུག་པ་དང་། བཅོམ་ལྡན་འདས་ཀྱི་ཉན་ཐོས་རྫུ་འཕྲུལ་རྣམས་ཀྱི་མཆོག་འཕགས་པ་མོའུ་འགལ་གྱི་བུ་ཡང་ལས་ཀྱི་དབང་གིས་ཀུན་ཏུ་སྦྱོར་རྣམས་ཀྱིས་བཀྲོངས་པ་ཡིན། དེ་ཡང་འཕགས་པ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཆེན་པོ་གཉིས་དུས་དང་དུས་སུ་དམྱལ་བ་དང་ཡི་དྭགས་ལ་སོགས་པའི་ཡུལ་དུ་བྱོན་ནས་སེམས་ཅན་གྱི་དོན་མཛད་པ་ལ། ཉིན་ཞིག་དམྱལ་བའི་ཡུལ་དུ་བྱོན་པས། དེ་ན་མུ་སྟེགས་ཀྱི་སྟོན་པ་འོད་སྲུང་རྫོགས་བྱེད་ཤི་བ་དམྱལ་བར་སྐྱེས་ནས་སྡུག་བསྔལ་གྱི་རྣམ་གྲངས་མང་པོ་མྱོང་གིན་འདུག་པ་དེ་དག་རེ། སྐྱེས་བུ་དམ་པ་ཁྱེད་ནི་མི་ཡུལ་དུ་སླར་བྱོན་ན། ཁོ་བོའི་སློབ་མ་རྣམས་ལ་ཆེས་ཆེར་སྟོན་པ་འོད་སྲུང་རྫོགས་བྱེད་དམྱལ་བར་སྐྱེས་པ་དེ་ན་རེ། ཀུན་ཏུ་རྒྱུ་ལ་དགེ་སྦྱོང་ནི། དགེ་སྦྱོང་ཤཱཀྱའི་ནང་ན་ཡོད། རང་རེ་རྣམས་ཀྱི་ཆོས་ལུགས་ཕྱིན་ཅི་ལོག་ཏུ་འདོད་པས། ཁྱེད་རྣམས་ཀྱིས་རང་གི་ཆོས་ལུགས་དེ་སྤོངས་ལ། ཤཱཀྱའི་སྲས་ཀྱི་སྐྱེས་སུ་སློབས་ཤིག། ཁྱད་པར་ཁོ་བོའི་རུས་བུ་ལ་མཆོད་རྟེན་བྱས་ནས་དེར་ཁྱེད་རྣམས་ཀྱིས་མཆོད་པ་བྱེད་པའི་ཕྱིར་ཁོ་བོའི་དོན་དུ་ལྕགས་སྲེག་གི་ཆར་འབབ་པར་འདུག་པས། དེ་ལྟར་མ་བྱེད་གསུངས་ཤིག་ཟེར། དེར་མཆོག་ཟུང་གཉིས་མི་ཡུལ་དུ་བྱོན་ནས་ཤཱ་རིའི་བུ་དམྱལ་བར་ཕེབས་པས་མུ་སྟེགས་རྣམས་ལ་དེ་སྐད་གསུངས་ཀྱང་ལས་འབྲས་མེད་པས་མུ་སྟེགས་རྣམས་ཀྱིས་མ་གོ། མོའུ་འགལ་གྱི་བུ་རྗེས་སུ་བྱོན་ཏེ་ཤཱ་རིའི་བུ་ལ་ཁྱེད་ཀྱིས་འོད་སྲུང་རྫོགས་བྱེད་ཀྱི་ཁྲིར་གནས་སམ་གསུངས་པས། ཁོ་བོའི་གནས་ཀྱང་ཅང་མི་ཟེར་བར་འདུག་པས། མོའུ་འགལ་གྱི་བུས་མ་ཐུབ་པར་འདུག་པས། ངའི་རྣ་བར་གསུང་བྱོན་ཏེ་རྫོགས་བྱེད་ཀྱི་ཁྲིར་བསྐོ་བ་ན་གསུངས་པས། མུ་སྟེགས་པ་རྣམས་ཁྲོས་ཏེ་འདི་རང་ཅག་ལ་ཁ་ཟེར་བའི་མཚན་བདག་ཅག་གི་སྟོན་པ་ལ་ཡང་སྐུར་བ་འདེབས་པར་འདུག་པས། འདི་ཆོམས་ཤིག་ཟེར་ནས་གདུང་རིང་དུ་བསྐུར་བས། དམ་པ་ཞིག་ཏུ་བཅོམ་མེད་ལྟར་ན་མངོན་ཤེས་ཡིན་ན་ཁོང་ཀུན་ཏུ་སྤྱོད་དེ་དག་གི་ལུང་དུ་ཡོད་པ་ལྟ་ཅི། སྲིད་པ་གསུམ་པོ་འདི་སོགས་ཀྱང་ཁོང་གི་བ་སྤུའི་རྩེ་མོ་རྣམས་ཀྱང་འགུལ་མི་ཐུབ་པ་ཡིན་ཀྱང་། དེའི་དུས་སུ་ནི་སྔར་བྱས་ཀྱི་ལས་ཀྱིས་གནོད་པས་རྫུ་བ་ཙམ་ཡང་མ་འདྲེན་ན། ཁྲོས་པ་ཡང་ལྟ་ཅི་སྨོས་ཞེས་གསུངས་ཏེ། རང་བཞིན་གྱིས་མི་ཕལ་པ་ཞིག་ལ་ཆེས་མེད་པར་གྱུར། དེར་ཤཱ་རིའི་བུ་ཆོས་གོས་ཀྱིས་དཀྲིས་ནས་འཁོར་དུ་ཡ་གྱལ་ས་ལ་འོངས་ནས་གྲོགས་པོ་ཤི་བ་ཐོས་པ་ཡང་མི་བྱ། མཐོང་བ་ལྟ་ཅི་ཞེས་གསུངས་ནས། དགྲ་བཅོམ་པ་མང་པོ་ནས་ལྷན་དུ་སྐུ་མྱ་ངན་ལས་འདས། འཕྲལ་ལ་མོའུ་འགལ་གྱི་བུ་ཡང་མྱ་ངན་ལས་འདས་པར་གྱུར་པ་ཡིན། ཡང་སྔོན་ཁ་ཆེའི་དགེ་སློང་ར་བ་ཏ་ཞེས་བྱ་བ་མངོན་ཤེས་དང་རྫུ་འཕྲུལ་ཐོབ་པ། སློབ་མ་མང་པོ་ཡོད་པ་ཞིག་ནགས་གསེབ་ཏུ་ཆོས་གོས་ངུར་སྨྲིག་གཅིག་འཚོལ་གྱི་ཡོད་ཙ་ན། དེ་དང་ཉེ་བའི་ཁྱིམ་བདག་ཅིག་གིས་བེའུ་བཏུལ་ནས་རྩྭ་འཐུ་ཕྱིན་པས། ནགས་གསེབ་དུ་བ་ཅིག་འདུག་པས། དེར་ལྟར་ཕྱིན་པས་དགེ་སློང་ཞིག་མེ་གཏོང་གིན་འདུག་པས། ཁྱེད་ཅི་བྱེད་ཡིན་ཞེས་པས། ཆོས་གོས་འཚོལ་བ་ཡིན་ཟེར། ཚུར་ཁ་ཕྱེ་ནས་བལྟས་པས་ནི་ཤ་རུ་འདུག་པ་ཟེར། ཁོང་རང་གིས་ཤ་རུ་དེར་སོང་ནས་རྒྱལ་པོར་བལྟས་ཏེ། འདིས་བདག་གི་བེའུ་བརྐུས་པས་ཆད་པ་གཅོད་ཅིག་བྱས་པས། རྒྱལ་པོ་དེ་མཐོང་དུ་བཅུག། དེ་ནས་ཞག་འགའ་ན་ཁོ་ཡི་བ་རང་བེའུ་རྙེད་ནས་དགེ་སློང་བེའུ་བརྐུས་པ་མི་སྟེར་བར་གཏོང་བར་ཞུ་བ་ཕུལ་ནས། རྒྱལ་པོ་ཡང་ཟླ་བ་དྲུག་ཏུ་གཏོང་བར་མ་ཐུབ། དེར་ཁོ་རང་གི་སློབ་མ་རྫུ་འཕྲུལ་ཐོབ་པ་མང་པོ་ཡོད་པ་ནམ་མཁའ་ནས་འཕུར་ཏེ་རྒྱལ་པོའི་དྲུང་དུ་འོངས་ནས། དགེ་སློང་དེ་ཡང་དག་པ་ཞིག་ལགས་པར་གཏོང་བར་ཞུ་ཞུས་པས། རྒྱལ་པོ་དགེ་སློང་གཏོང་དུ་བྱོན་པས། དགེ་སློང་འོ་བརྒྱལ་ཟིན་ནས་ཤིན་ཏུ་འགྱོད་དེ། དེས་ངའི་བྱ་བ་དེ་འགྱངས་ཤིང་སྡིག་ཆེན་པོ་བསགས་འདུག་ཞུས་པས། མི་འགྱོད། ང་རང་གིས་ལན་པ་ཡིན་གསུངས། ལས་ཅི་འདྲ་བསགས་ཞུས་པས། སྔོན་རྐུན་པོ་ཞིག་གིས་སྐྱེས་དེ་དུས་བེའུ་ཞིག་བརྐུས་པས། བདག་པོས་དེད་ནས་ནགས་གསེབ་ན་རང་སངས་རྒྱས་ཞིག་མཉམ་པར་བཞག་འདུག་གི་ནང་དུ་བསྐྱུར་ནས་བྲོས་པས། ངས་དེའི་རང་སངས་རྒྱས་དྲན་ནས་ཞག་དྲུག་མཐོང་དུ་བཅུག། དེའི་རྣམ་སྨིན་གྱིས་སྐྱེ་བ་མང་པོ་ངན་སོང་གི་སྡུག་བསྔལ་ཡང་ཚེ་འདི་ལ་ཡང་སྡུག་བསྔལ་མྱོང་བ་དེ་རྣམ་སྨིན་གྱི་ཐ་མ་ཡིན་གསུངས། དེ་བཞིན་དུ་རྒྱ་གར་དུ་རྒྱལ་པོ་ལེགས་སྤྱོད་ཀྱི་བུ་ལ་མས་ཟ་འོག་གི་གོས་སུ་སྦས་པ་ཞིག་བྱིན་པས། བུས་ངས་ད་དུང་མི་འབྱོན། ང་རྒྱལ་སྲིད་ཐོབ་པའི་དུས་སུ་བྱོན་པ་ཡིན་ཟེར། མས་ཞུས། རྒྱལ་སྲིད་ཐོབ་པའི་དུས་མེད། རྒྱལ་པོ་འདི་ནི་བུ་རྒྱལ་སྲིད་ཐོབ་པ་ཡིན། ཁྱོད་ཀྱི་ཡང་སློབ་དཔོན་ཀླུ་སྒྲུབ་དང་སྐུ་སྲོག་གཅིག་ཡིན་པས། ཀླུ་སྒྲུབ་མ་གྲོངས་པར་མི་འདའ། ཀླུ་སྒྲུབ་ཚེ་ལ་དབང་བ་ཡིན་པས་འདའ་བར་དུས་མེད། དེ་ན་ཁྱོད་ཀྱི་ཕུ་བོ་དུ་མ་ཡང་རྒྱལ་སྲིད་མ་ཐོབ་པར་འདས་པ་ཡིན་ཟེར་བས། བུས་དེ་ལ་ཐབས་ཅི་ཡོད་ཟེར་བ། མ་ན་རེ་སློབ་དཔོན་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་ཡིན་པས་དབུ་བསླངས་ནས་འདི་ན་ཤེས། དེ་ལ་ཐབས་གཞན་མེད་ཟེར། བུས་ཀླུ་སྒྲུབ་ཀྱི་དྲུང་དུ་དབུ་བསླངས་པས་ཆོད་ཁྱེར་སོང་། དེས་ར་རི་ཐུར་ནས་མགོ་ལ་ཤིན་ཏུ་མི་བདེ་བར་སྣང་ལ་གཡུགས་པ་དང་སོང་བ་ཆོད་མ་ཆོད། དེར་སློབ་དཔོན་ཞལ་ནས་ངས་མཚོན་བརྒྱབ་པའི་རྣམ་སྨིན་ཚེ་རབས་ལྔ་བརྒྱའི་གོང་ནས་བྱས་ཚར་བ་ཡིན་པས། ང་ལ་མཚོན་གྱིས་མི་ཆོད། རྩྭ་ཀུ་ཤ་བཏུ་བའི་དུས་འབུ་བསད་པའི་རྣམ་སྨིན་བྱང་མ་ཚར་བས་ཀུ་ཤ་རྒྱོབ་དང་ཆོད་གསུངས་པས། ཀུ་ཤ་བཏུས་ནས་རྒྱལ་པོའི་དབུ་ལ་བརྒྱབ་པས་དབུ་ལས་བྲུས་ཏེ། ང་ནི་འདི་ནས་བདེ་བ་ཅན་དུ་འགྲོ། ཤི་ནས་ལུས་འདི་ལ་ཡང་འཇུག་པར་འགྱུར་གསུངས་ནས་ཀླུ་སྒྲུབ་ཞི་བར་གཤེགས་པ། དེ་ལྟར་འཕགས་པ་གང་ཟག་དེ་རྣམས་ལ་འདི་ལྟ་བུ་ལས་ཀྱི་རྣམ་སྨིན་མྱོང་དགོས་པ་ཡོད་ན། རང་རེ་རྣམས་ནི་ཐོག་མ་མེད་པའི་དུས་ནས་འཁོར་བའི་གནས་ལས་འདིར་འཁྱམས་ཏེ་ལས་ངན་བསགས་པ་གྲངས་ཀྱིས་མི་ཆོད་པ། ད་དུང་ཡང་བསགས་ན་འཁོར་བའི་གནས་ལས་ཐར་བའི་དུས་ལྟ་ཞིག་ངན་སོང་ནས་ཐར་དཀའ་བ་དུ་རྣམ་པ་ཐམས་ཅད་དུ་སྡིག་པའི་ལས་ཕྲ་རགས་ཙམ་ཡང་མི་འཇོག། དགེ་བའི་ལས་ཆུང་ངུ་ནས་ཀྱང་ཅི་འགྲུབ་ཏུ་འབད་དགོས་ཏེ། དེ་ལྟར་མ་འབད་ན་སྡིག་པའི་ལས་སྐད་ཅིག་མ་རེ་རེ་ཀྱང་བསྐལ་པ་མང་པོ་སྔོན་གནས་དགོས་པ་ཡོད་པས། སྡིག་པ་ཆུང་བ་འདི་ཙམ་གྱིས་ཅི་ཐུབ་སྙམ་དུ་བརྙས་པར་མི་བྱ་སྟེ། རྒྱལ་སྲས་ཞི་བ་ལྷས་སྐད་ཅིག་གིས་ཀྱང་སྡིག་པ་ཆེ། བསྐལ་པ་རྣམས་ནི་ཨེ་འབྱུང་བ། ཐོག་མེད་འཁོར་བ་བསགས་སྡིག་པའི། བདེ་འགྲོར་མི་འགྲོ་ལྷ་ཆོས་དགོངས་ཤེས་དང་མཛངས་བླུན་ལས། སྡིག་པ་ཆུང་ངུ་དག་ལ་ནི་སྙམ་དུ་བརྙས་མི་བྱ། མི་རྟག་ཆུང་ངུ་རྩྭ་ཕུང་རི་རབ་བསྲེགས་པ་བཞིན། ཅེས་གསུངས། དེ་བཞིན་དུ་དགེ་བ་ཆུང་ངུ་དག་ལ་འབྲས་བུ་ཆེན་པོ་འབྱིན་པ་ཡིན་པས། དེ་ཙམ་ཅི་ཡང་སྙམ་དུ་བརྙས་པར་མི་བྱ་སྟེ། རྒྱལ་པོ་ང་ལས་ནི་སྔོན་དབུལ་པོར་གྱུར་པའི་ཚེ། སྲན་མ་སྤར་གང་མཐོང་ནས་བག་མ་བྱས་ལ། མཐར་ཕྱིན་པའི་ལམ་དུ་སངས་རྒྱས་ཆོས་སྐྱབས། སངས་རྒྱས་ཆོས་སྐྱབས་གྲོང་ཁྱེར་དུ་བྱོན་པ་དང་མཇལ། ཤིན་ཏུ་ཧད་དེ་སྲན་མ་སྤར་གང་པོ་སངས་རྒྱས་ལ་གཏོར་བའི་ཕྱིར་ལྷུང་བཟེད་དུ་བཟུང་ཞིང་ཐུགས་ཀར་ཕོག་པས་རྣམ་སྨིན་གྱི་འདམ་དུ་རླུང་གི་འཁོར་ལོས་སྒྱུར་བའི་རྒྱལ་པོར་སྐྱེས། སྔར་སྲན་རྡོག་བཞི་ལྷུང་བཟེད་དུ་ལྷུང་བའི་འབྲས་བུ་གླིང་བཞི་ལ་དབང་བའི་རྒྱལ་སྲིད་ལོ་84000། གཉིས་ཐུགས་ཀར་ཕོག་པས་གཅིག་གི་འབྲས་བུ་རྒྱལ་ཆེན་བཞི་ཡི་བདག་པོ་ལོ་84000། གཅིག་གི་འབྲས་བུ་33་རྒྱལ་ཆེན་37་གྱི་རྒྱལ་ཆེན་གྱི་རྒྱལ་སྲིད་བྱེད་པ་ལ་དབང་བྱེད་པ་ཡིན། གཞན་ཡང་སངས་རྒྱས་ལ་དམིགས་ནས་ལྷ་རྣམས་མེ་ཏོག་སྤྲིན་ནམ་མཁའ་ལ་གཏོར་བས་དགེ་འདུན་གྱི་བརྒྱ་བྱིན་གྱི་འཁོར་ལོས་སྒྱུར་བ་ཐོབ་པས་མཐའ་ཡང་རྙེད་དཀའ་བར་གསུངས། དེ་སྐད་དུ་ཡང་མཛངས་བླུན་ལས། དགེ་བ་ཆུང་ངུ་དག་ལ་མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་སྣོད་ཆེན་རིམ་གྱིས་གང་བར་འགྱུར་ཞེས་དང་། ཡོན་ཏན་མཛོད་ལས། ཇི་ལྟར་བསགས་པའི་ཡུངས་འབྲུ་ཙམ་ཡང་ཨ་ཤྭཏྠ་ཡི་འབྲས་བུ་མི་འགྲུབ་ཚེ། ཡལ་ག་དང་དཔག་ཚད་ཙམ་པོའི་དགེ་སྡིག་གཟུགས་བརྙན་འཕེལ་བའི་དཔེར་མི་ཕོད་ཞེས་ཨ་ཏི་ཤ་ཞེས་པའི་ས་གཡོ། ཨ་ཤྭཏྠ་ཞེས་པའི་ས་གཡོ་ས་བོན་ལྷུང་གྱུར་པ་དམ་པ་ཤིང་རྟ་སྐྱེས་པ་དེ་ལོ་རེ་ལ་ཡལ་ག་དཔག་ཚད་རེ་ཙམ་ལ་འཕེལ་ཡང་དེས་ཀྱང་དགེ་སྡིག་གི་འབྲས་བུ་འཕེལ་བའི་དཔེར་མི་ཕོད་གསུངས་པ་བཞིན་ནོ། གཞན་ཡང་བསླབ་པའི་གནས་ཕྲ་མོ་ཙམ་ལ་འགའ་ན་ཉེས་པ་ཆེན་པོ་ཡོད་ལ། སྔོན་ཀླུ་ཡི་རྒྱལ་པོ་ཨེ་ལན་ཏ་མ་བཅོམ་ལྡན་འདས་ཀྱི་སྤྱན་སྔར་འཁོར་ལོས་སྒྱུར་བའི་གཟུགས་ཀྱིས་འོངས་པ་ན། བཅོམ་ལྡན་འདས་ཀྱིས་ཆོས་ཀྱི་འོད་སྲུང་གི་བསྟན་པ་ལ་རྨ་བྱིན་པར་མ་ཟད། ང་ཡི་བསྟན་པ་ལ་ཡང་རྨ་བྱིན་པར་བྱས་ཏེ་རང་གི་གཟུགས་ཀྱིས་ཆོས་ཉོན་གསུངས་པས། བདག་ལ་གནོད་པར་བྱེད་པ་མང་བས་རང་གཟུགས་ཀྱིས་འོང་མི་ནུས་པར་འདུག་ཟེར་བ། ང་རང་དུ་འོད་སྲུང་དུ་བྱོན་པའི་འབྲུ་ཆེན་པོ་དཔག་ཚད་མང་པོ་ཆགས་པ་ཞིག་གི་མགོར་ཤིང་ཨེ་ལན་ཏ་བའི་སྡོང་པོ་ཆེན་པོ་སྐྱེས་པས་གཅིག་གི་ངོས་ནས་རྩ་བ་འབུས་ཡིན་པའི་སྡུག་བསྔལ་ཆེན་པོ་མྱོང་བ་ཞིག་བྱས་ནས། དེ་ཡི་རྒྱུ་མཚན་ཞེས་པ་ལ་ཁོང་ལོ། ཁོ་སྔོན་སངས་རྒྱས་འོད་སྲུང་གི་བསྟན་པ་ལ་དགེ་སློང་ཡིན་པས་ལམ་ཁ་ཞིག་ཏུ་ཤིང་ཨེ་ལན་ཏ་བའི་སྡོང་པོ་ཆེན་པོ་སྐྱེས་པ་ཞིག་ལ་ཆོས་གོས་ཐོགས་པ་ཁོ་ཤིན་ཏུ་ཁྲོས་ཏེ་ལྷགས་པ་ཆེད་དུ་བསད་ནས་ཤིང་དེ་བཅད་པས་དེ་ཡི་ཉེས་པ་ཡིན་པར་གསུངས། དེ་ལྟ་བུའི་དགེ་བ་དང་སྡིག་པ་ལས་ཐམས་ཅད་ཀྱང་ལས་དཀར་ནག་ཏུ་འབྱེད་པ་དང་ལྕི་ཡང་དུ་བྱེད་པ་ཐམས་ཅད་བསམ་པ་ཀུན་སློང་ཁོ་ན་གཙོ་ཆེ་སྟེ། དཔེར་ན་ཤིང་སྡོང་ཆེན་པོ་ཞིག་གི་རྩ་བ་སྨན་ཡིན་ན་དེ་ཡི་སྡོང་པོ་དང་ལོ་མ་ཡང་སྨན་ཡིན་ལ། རྩ་བ་དུག་ཡིན་ན་ལོ་མ་སྡོང་པོ་ཡང་དུག་ཡིན། དུག་གི་རྩ་བ་ལ་སྨན་གྱི་ལོ་མ་སོགས་སྐྱེ་མི་སྲིད་པ་བཞིན་དུ་ཀུན་སློང་ཆགས་སྡང་གི་ཕྱིར་བསམ་པ་རྣམ་པར་མ་དག་ན་ལས་དགེ་བ་ལྟར་སྣང་བ་ཞིག་དོན་དུ་མི་དགེ་བ་ཡིན། བསམ་པ་རྣམ་པར་དག་པ་ལྟར་སྣང་ན་མི་དགེ་བ་ལྟ་བུ་ཞིག་དོན་དུ་དགེ་བ་ཡིན། ཡོན་ཏན་མཛོད་ལས། རྩ་བ་སྨན་དུ་ཤེས་ན་མྱུ་གུ་ནི། རྩ་བ་དུག་ཡིན་མྱུ་གུ་སྨན་གཅིག་པུ། བསམ་པ་དགེ་དང་མི་དགེ་ཁྱད་པར་དགེ་སྡིག་གཟུགས་བརྙན་བཞིན་དུ་རྒྱས་མི་འགྲོ་ཞེས་གསུངས། དེས་ན་རང་འདོད་ཀྱི་དྲི་རྩ་བ་ནས་མེད་ཅིང་བསམ་པ་རྣམ་པར་དག་པ་དང་རྒྱལ་སྲས་གང་ཞིག་སེམས་དཔའ་རྣམས་ལ་ལུས་ངག་གི་མི་དགེ་བ་བདུན་པོ་དངོས་སུ་སྣང་བའི་སྐབས་ཡོད་དོ། དཔེར་ན་དེད་དཔོན་སྙིང་རྗེ་ཆེན་པོ་མི་ནག་ཏུ་ནོར་ལ་འཚེབ། བྲམ་ཟེ་ཆེ་བོ་དགའ་མོས་བྲམ་ཟེ་བུ་མོ་ལ་མི་ཚངས་པར་སྤྱོད་པ་ལྟ་བུ། དེ་ཡང་སྔོན་བདག་ཅག་གི་སྟོན་པ་དེད་དཔོན་སྙིང་རྗེ་ཆེན་པོ་སྐུ་སྐྱེ་བ་ཞིག་ལ་ཚོང་པ་500་དེ་ཞིག་རྒྱ་མཚོ་ཆེན་པོའི་ནང་དུ་མི་ནག་ཏུ་ནོར་ཆོམ་རྐུན་གདུག་པ་ཅན་གྱི་ཚོང་པ་500་གསོད་བྱུང་བ་ཁོང་གི་ཐུགས་དགོངས་ལ་ཚོང་པ་500་པོ་དེ་དག་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་པ་འདི་ཐམས་ཅད་མི་གཅིག་གིས་བསད་ན་དེ་བསྐལ་པ་དཔག་ཏུ་མེད་པ་དམྱལ་བར་གནས་དགོས་པར་འགྱུར་བས་སྙིང་རེ་རྗེ། དེ་བས་ངས་འདི་བསད་ན་འདི་དམྱལ་བར་མི་འགྲོ་བར་འདུག་པས་ངས་དམྱལ་བར་སོང་ཡང་ཐབས་མེད་སྙམ་དུ། བློ་སྟོབས་ཆེན་པོ་བསྒོམས་ནས་ཆོམ་རྐུན་པ་དེ་བསད་པས་བསྐལ་པ་བདུན་ཁྲིའི་ཚོགས་རྫོགས་པ་ཡིན། དེ་ཡང་ལྟར་སྣང་ན་མི་དགེ་བ་ཁོང་བྱང་ཆུབ་སེམས་དཔའ་ཞིག་གིས་དངོས་སུ་མི་ཞིག་བསད་པ་ཡིན། དོན་དུ་དགེ་བ་ཡིན་པས་ཁོང་ལ་རང་འདོད་ཀྱི་དྲི་ཡིན་ནས་ཚོང་པ་500་སྲོག་བསྐྱབས་པ་དང་ཕུགས་སུ་མི་ནག་ཏུ་ནོར་ཏེ་དམྱལ་བའི་སྡུག་བསྔལ་དང་བཅས་པའི་དགེ་བ་རླབས་པོ་ཆེ་ཆོད་པ་ཡོད། དེ་བཞིན་བྲམ་ཟེ་ཆེ་བོ་ཀ་མ་ལ་དགའ་བའི་ཁོ་རོ་སྦྲང་མང་པོ་ནགས་སུ་ཚངས་པ་བརྒྱབ་ནས་གྲོང་དུ་བསོད་སྙོམས་ལ་ཕེབས་པ་རྨིས་ནས་བྲམ་ཟེ་བུ་མོ་ཞིག་ཁོང་ལ་ཆགས་ནས་འཆི་བ་ཚོང་པ་དེ་ལ་སྙིང་རྗེ་ཆེ་སྟེ་ཕྱིར་ལོག་བྱས་པས་བསྐལ་པ་བཞི་ཁྲིའི་ཚོགས་རྫོགས་པ་ཡིན། དེས་ན་སྲོག་གཅོད་པ་དང་མི་ཚངས་པར་སྤྱོད་པ་དེ་ཡང་དེ་ལྟ་བུ་ལ་སྣང་བ་ཡིན་གྱི། རང་འདོད་ཀྱི་སྒོ་ནས་ཆགས་སྡང་རྨོངས་གསུམ་གྱིས་ཀུན་ནས་བསླངས་ཏེ་སྤྱོད་པ་ནི་སུ་ཡང་སྣང་བ་མེད། མ་བྱིན་པ་ལེན་པ་ནི་ཕྱུག་པོ་སེར་སྣ་ཅན་གྱི་ལོངས་སྤྱོད་ལ་རྐུ་སོགས་ཀྱི་དེ་ཉིད་བཞིན་དུ་དཀོན་མཆོག་མཆོད་པ་དང་ངན་སློང་སྦྱིན་པ་གཏོང་བ་ལ་སོགས་པ་བྱེད་པའི་བྱང་ཆུབ་སེམས་དཔའ་བློ་སྟོབས་ཆེན་པོ་ལ་རང་འདོད་རྩ་བ་ནས་མེད་པ་ལ་གནས་པ་ཡིན། རྫུན་དུ་སྨྲ་བ་ནི་གསོད་པ་ལ་ཐུག་པའི་སེམས་ཅན་གྱི་སྲོག་བསྲུང་བ་དང་དཀོན་མཆོག་གི་དཀོར་བསྲུང་བ་ལ་སོགས་པ་ཆེད་དུ་སྣང་བ་ཡིན་གྱི། རང་འདོད་ཀྱི་སྒོ་ནས་གཞན་བསླུ་བའི་ཆེད་དུ་སྣང་བ་མིན་ནས། ཕྲ་མ་ནི་དཔེར་ན་དགེ་བ་ཆེ་ཆུང་ལས་སྡིག་པ་ལ་དགའ་བའི་མི་ཞིག་གིས་གཉེན་གྲོགས་མཐུན་པོ་ཡོད་པར་སྡིག་པ་བྱེད་པ་དང་དབང་ཆེ་བའི་དགེ་བ་བྱེད་པ་ལས་སྡིག་པའི་ལམ་དུ་འཇུག་ཅིང་མཐོང་ནས་དེ་གཉིས་དབྱེར་མི་ཕྱེད་པ་ལྟ་བུ་ཆེད་དུ་སྣང་བ་ཡིན་གྱི། རང་བཞིན་དུ་དོན་སྙིང་རྗེ་བ་གང་སྣང་བ་མིན། ཚིག་རྩུབ་པོ་ཡང་འཇམ་པོས་འདུལ་མི་ནུས་པའི་རིགས་བཙན་ཐབས་ཀྱི་ཆོས་ལ་བཟུང་བ་དང་གདམས་ངག་བརྒྱུད་པའི་མཚང་ལ་བསྐོར་བ་སོགས་ཆེད་དུ་ཇོ་བོས་བླ་མའི་ཆོས་མཚང་ལ་བསྐོར་བ་ཡིན། གདམས་ངག་གི་མཚང་ཐོག་ཏུ་འབེབས་པ་ཞེས་གསུངས་པ་དང་ཡིན། ཕ་རོལ་པོ་ཆེད་དུ་གསོད་པའི་ཚིག་རྩུབ་སྣང་བ་མིན། ངག་འཁྱལ་ཡང་གཏམ་ལ་བསྐོར་བའི་མི་ཁ་ཅན་སྣང་བ་ཆེད་དུ་ཆོས་ལ་འཇུག་མི་ནུས། ཐབས་ཀྱིས་བྲིད་དེ་ཆོས་སྒོར་ཞུགས་པའི་ཆེད་དུ་ངག་འཁྱལ་བ་སྣང་བ་ཡིན་གྱི། རང་བཞིན་རྣམས་ནི་གཡེང་བའི་རྒྱུ་སྣང་བ་མིན། ཡིད་ཀྱི་ཉེས་པ་གསུམ་པོ་ནི། ཡིད་ཀྱི་ཉེས་པ་གསུམ་པོ་ནི་ཀུན་སློང་དགེ་བ་རྒྱུན་དུ་མ་བྱས་རྣམ་རྟོག་ངན་པ་པའོ། གཅིག་བྱས་ཏེ་མི་དགེ་བ་སྤྱོད་པ་རྣམ་སྨིན་དུ་མ་མིན། དེ་ལྟར་ལས་དགེ་བ་དང་མི་དགེ་བ་བྱེད་པ་ནི་སེམས་ཅན་ཁོ་སེམས་ཁོ་ན་ཡིན་གྱི། ལུས་ངག་གི་སྒོར་མ་ཟད་སེམས་ཀྱི་རྣམ་རྟོག་དགེ་བ་དང་མི་དགེ་བའི་འབྲས་བུ་ཆེན་པོ་སྐྱེད་པ་དུ་མ་ཡོད་པའི་ཚུལ་དག་ཏུ་རང་གི་སེམས་ལ་དམིགས་ནས་སེམས་དགེ་བ་ལ་ནི་དགའ་བ་སྒོམ། དགེ་བ་གོམས་པས་མི་དགེ་བ་ལ་ནི་ཕྲག་དོག་ཆགས་པ་ཡིན། ད་རེས་ངས་ཆོས་དེ་ཙམ་ཐོས་ཀྱང་ད་དུང་ཡང་རྣམ་རྟོག་དེ་སྐྱེ་བ་ངོ་རེ་ཚ། བདག་གཞན་དེ་ལྟ་བུ་ཀུན་སློང་བཅོས་ལ་མི་བྱང་བ་ཞིག་བྱིན་པས་དགོས་སྙམ་པས་སོ། དགེ་བ་ཞིག་སྒྲུབ་པའི་དུས་ན་ཡང་དང་པོ་རང་གི་ཀུན་སློང་ལ་ལེགས་པར་བལྟ་བས། ཀུན་སློང་དགེ་བ་ཐོབ་ན་དགེ་བ་དེ་སྒྲུབ། ཀུན་སློང་གཞན་ལ་འགྲན་སེམས་དང་ཚུལ་འཆོས་དང་གྲགས་འདོད་ལ་སོགས་པ་ཐོབ་ན་ཀུན་སློང་གཞན་གྱི་སྐྱོན་ནི་བྱང་ཆུབ་སེམས་ཀྱིས་ཟིན་པ། ཅིས་ཀྱང་ཀུན་སློང་རྒྱུན་དུ་མ་ཐོབ་ན་དགེ་རྩ་བྱས་པ་དེ་ཤོར་ན་ལེགས་ཏེ་སྔོན་དགེ་བཤེས་པའང་ཡོན་བདག་མང་པོ་མཇལ་དུ་འོང་བ་ཡིན་ལ། དེ་ཡི་སྔ་དྲོ་རྟེན་གསུམ་གྱི་དྲུང་དུ་མཆོད་བཤམས་སོགས་པ་ཤིན་ཏུ་ལེགས་པར་བྱས་པས། དེའི་ཁོང་གིས་རང་གི་ཀུན་སློང་ལ་བལྟས་པས་ཡོན་བདག་རྣམས་ཀྱི་མི་མང་མཛད་ཕྱོགས་སུ་སོང་ནས་ཀུན་སློང་མ་དག་པར་འདུག་པས། བསྟན་བཅོས་རྣམས་ལ་ཐལ་བ་སྤར་གང་གཏོར་ནས་དགེ་སློང་རང་ཟ་སོགས་མ་བྱས་པར་བཞུགས་ཤིང་སོགས། དེ་ཡང་ཕ་དམ་པ་སེམས་ནས་བོད་ཀྱི་ཆོས་ཚིག་ཞིག་ལ་འབེན་གོང་ཐལ་གྱི་ཐལ་བ་སྤར་གང་པོ་གཏོར་བ་དེ་བཟང་གསུང་གིས། དེ་ལྟར་དུ་རྣམ་པ་ཐམས་ཅད་དུ་རང་གི་རྒྱུད་ལ་ལེགས་པར་བརྟགས་ཏེ་སྡིག་པའི་ལས་བྱས་པ་ན་འཕྲལ་དུ་ངོས་བཟུང་ནས་བཤགས་སྡོམ་བྱེད་པ་སོགས་ཀྱི་རྒྱུ་མི་དགེ་བ་དང་མི་འགྲོ་བ་ཡིན། སོ་སོའི་སྐྱེ་བོ་ས་འདི་ཀུན་རྟོག་དང་ཡིན་པའི་བསམ་སྦྱོར་རྒྱུད་ལ་མི་སྐྱེ་བ་ནི་མི་འོང་སྟེ། ཡང་སྔོན་དགེ་བཤེས་པས་ཡོན་བདག་གི་ཁྱིམ་དུ་བཞུགས་སྐབས་ཡོན་བདག་རྣམས་ཕྱི་རོལ་དུ་སོང་། ཁོང་གི་ཐུགས་དགོངས་ལ་ང་ལ་ཇ་མེད་པས་ད་གཟོད་རི་ཁྲོད་ཆེན་པོ་ལྐོག་ཇུས་བྱ་ཞིག་བཀུག་གོ་སྙམ་པའི་ཇ་ཁུག་ནང་ཕྱག་བྱས་ཁྲབ་ཟིན་པའི་ཡོན་བདག་རྣམས་ལ་བོས་ཏེ། ད་འདི་ལྟར་ཞལ་ཆེམས་འཛུགས་པ་འདི་ལག་པ་འདི་དྲི་མ་ལ་སྤྱོད་ཟེར་ཏེ་ཁྱིམ་དུ་ཇོ་བོ་རྗེ་ལྷ་ཅིག་བྱ་ནས། ང་རང་སོ་སོ་ཐར་པའི་སྒོར་ཞུགས་ན་ཉེས་བྱས་ཕྲ་མོས་ཀྱང་མ་གོས། བྱང་སེམས་ཀྱི་ལྷག་སྤྱོད་ལ་ཉེས་པ་རེ་རེ་ཡིས་བྱུང་། གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་ན་ཉེས་པ་ལྕགས་ལས་སྐྱོ་ལས་ཉུང་ལས་བྱུང་ཀྱང་ཉེས་ལྟུང་དང་འགྲོགས་ནས་ཞག་གཅིག་ཀྱང་སྡོད་མ་མྱོང་གསུངས། ལམ་དུ་ཕྱིན་པའི་བར་ལ་ཡང་ཀུན་རྟོག་ངན་པ་རབ་ཏུ་བྱུང་ན་བཙན་ཙ་ན་ཤིང་གི་མཎྜལ་ཞིག་ཡོད་པ་ཨ་ནི་ཁྲ་ཁྲ་ཤ་ཚོམ་མཛད། དེ་བཞིན་དུ་འཕན་ཡུལ་དུ་དགེ་བཤེས་མང་པོ་ཚོགས་པ་རྣམས་ལ་ཞོ་སྟོན་ཞིག་བྱུང་བ་ཟེར། དགེ་བཤེས་འབན་བྲག་ཕུག་ཙམ་ལ་བཞུགས་པ་ལ་བྲག་གོང་མ་རྣམས་ལ་ཞོ་མང་དུ་དྲངས་པ་གཟིགས་པས་ཞོ་ལེགས་པོ་ཞིག་འདུག་ང་ཡི་དགའ་བ་རང་གི་ནི་མིང་ཐོབ་པ་འདྲ་ཞིག་བྱུང་བ་ལ་མི་ཐོབ་པ་འདྲ་སྙམ་པ་ཞིག་བྱུང་བ་དེ་མ་ཐག་དྲན་པས་ཟིན་ནས་ཞོ་འཐུང་དེ་ཆེན་ཁྱོད་འདྲ་བ་དགོངས་ནས་ཕོར་པ་ཁ་སྦུབ་བཞག་ཕྱག་བདེ་བ་འོང་ནས་ཞོ་གསོལ་བ་ཞུ་ཞེས་པས་བླ་གཉིས་པོ་ཁོས་ད་ཅི་ནས་འཐུང་ཟིན་འཐུང་ཟིན་གྱི་སོང་ནས་གསོལ་དུ་མ་འདོད། ཁོང་དགེ་སློང་རྣམ་དག་གིས་སྟོན། དགེ་སློང་རྣམ་དག་གིས་སྟོན་ཁ་མཉམ་པོ་འདོད་པ་ཙམ་ལ་མི་དགེ་བའི་ཆ་ཅི་ཡང་མེད་ཀྱང་ཞོ་ལེགས་པ་དེ་ནི་ཐོབ་ཏུ་རེ་བའི་རང་འདོད་ཙམ་ལ་དགོངས་ནས་མ་གསོལ་བ་ཡིན། དེ་ལྟར་དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་བརྟགས་ཏེ་དགེ་སྡིག་གི་སྤང་བླང་བྱས་ན་བློ་ལེགས་སུ་རུང་ནས་རྒྱུ་དགེ་བ་འབའ་ཞིག་ཏུ་འགྱུར་བ་ཡིན། ལྷུང་བའི་བྲམ་ཟེ་འདྲ་མིན་གྱུར་ནས་རང་གི་སེམས་མ་བརྟགས་ན་མི་དགེ་བའི་རྟོག་པ་རེ་ཤར་ཐུབ་ན་རྡེའུ་ནག་པོ་རེ་ཤར། དགེ་བའི་རྟོག་པ་རེ་ཤར་རྡེའུ་དཀར་པོ་རེ་ཤར་ཏེ་དང་པོ་ནག་པོ་ལྕགས་པོ་སྙིང་པོ་བཅས་ཏེ་འབད་ནས་ལྷག་སྤང་བླང་བྱེད་པའི་བར་དུ་དཀར་ནག་ཤན་མ་སོགས་མཐར་དཀར་པོ་ཤ་སྟག་བྱུང་བ་དེ་ལ་དུས་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་བཟུང་ནས། དགེ་བའི་སྙིང་པོ་བཅས་ཏེ་སྡིག་པའི་ལས་ཕྲ་མོ་ཙམ་གྱིས་མ་གོས་པར་བྱ་དགོས། ཚེ་འདིར་སྡིག་པའི་ལས་བསགས་པ་མེད་ཀྱང་འཁོར་བ་ཐོག་མ་མེད་པའི་དུས་ནས་བསགས་པའི་ལས་ཀྱི་འབྲས་བུ་མཐའ་མེད་དེ་ལྟ་བུ་མྱོང་འགྱུར་གྱི་ཡ་སོགས་ཡོད་མི་བྱ་བ་ཡོད་པས་ད་ལྟ་དགེ་བ་འབའ་ཞིག་སྤྱོད་པ་དང་སྟོང་པ་ཉིད་ལ་གོམས་པར་བྱེད་པ་དང་ཕྱི་མ་ངན་སོང་ལ་སོགས་པ་ལ་ཅི་འགྱུར་གྱི་ལས་བག་ཡངས་ཉར་ཡོད་པ་གཉེན་པོའི་མཐུའི་དབང་དུ་བཏང་ནས་ཚེ་འདི་མི་འདི་སྡུག་བསྔལ་བ་ཡང་ཡོད་དེ། རྡོ་རྗེ་གཅོད་པ་ལས་ཤེས་རབ་ཕར་ཕྱིན་པ་སྤྱོད་པའི་བྱང་ཆུབ་སེམས་དཔའ་མནར་ཞིང་རབ་ཏུ་མནར་བར་གྱུར་ཏེ་དེ་མ་འོངས་པ་ན་སྡུག་བསྔལ་མྱོང་བར་འགྱུར་བ་ལས་ཚེ་འདིར་སྨིན་པའོ་ཞེས་གསུངས། དེ་བཞིན་དུ། སྡིག་པ་འབའ་ཞིག་བྱས་པ་ཡང་དགེ་བའི་ལས་ཀྱི་མངོན་གྱུར་ཕྲ་མོ་ཡོད་པ་ཡང་ཡིན་པ་ཡིན་ཏེ། སྔོན་ཉི་འོག་གི་རྒྱལ་པོ་དང་པོ་ཞག་བདུན་རིན་པོ་ཆེ་བཞག་པ་དེ་ནས་རིམ་བཞིན་གོས་དང་འགྲོ་བའི་བཞག་པ་མཐར་ས་ཡི་ཁྱབ་ཁོངས་ན་ཐ་མ་ཐམས་ཅད་ས་འོག་ཏུ་ནི་ཤི་སྟེ་དམྱལ་བར་སྐྱེས་པ་ལྟ་བུ་ཡིན། དེས་ན་དགེ་བ་བྱས་ན་སྡུག་བསྔལ་འབྱུང་བ། སྡིག་པ་བྱས་སྐྱིད་པོ་འབྱུང་བ་རང་དབང་གི་ལས་རྣམས་ལ་ད་ལྟ་དགེ་སྡིག་གི་ལས་གང་ཕྱི་མའམ་ཕྱི་མ་ལ་སོགས་པ་སྨོན་པར་འགྱུར་བ། དུས་རྟག་ཏུ་རྒྱུ་འབྲས་ཀྱི་གནད་འདི་ལ་ངེས་ཤེས་སྐྱེས་ནས་སྤང་བླང་བྱེད་པ་གལ་ཆེ་བས་ལྟ་བ་མཐོ་མཐོ་མོ་ཆོས་ཀྱི་རྒྱུ་འབྲས་ཆེད་དུ་གསོད་པ་མི་བྱ་སྟེ། ཨོ་རྒྱན་ཆེན་པོ་རྒྱལ་པོ་ཆེན་པོ་ང་ཡི་གསང་སྔགས་འདི་ལྟ་བ་གཙོ་བོ་སྟེ་ལྟ་བའི་ཆོས་དེ་སྤྱོད་པ་མ་ཤོར་བ་དང་དེ་ཤོར་ན་བགེགས་གདོན་སྡིག་གདོན་ནག་པོ་ཁ་འཆམ་དུས་ཀྱི་ལྟ་བ་འདྲ་ཡང་སྤྱོད་པའི་ཆོས་ལ་ལྟ་བ་མ་ཤོར་བ་དང་དེ་ཤོར་ན་དངོས་པོ་དང་མཚན་མ་བྱུང་ནས་གྲོལ་བའི་དུས་མེད་ཅེས་སོ། དེས་ན་ལྟ་བ་ནམ་མཁའ་བས་ཀྱང་དུ་ལས་རྒྱུ་འབྲས་བར་ཆད་བས་ཀྱང་ཞི་ཞེས་གསུངས་པ་ལྟ་བ་ནི་ཀུན་ཅི་ཙམ་རྟོགས་བཞིན་དུ་རྒྱུ་འབྲས་ལ་ཤིན་ཏུ་འགྲོ་བ་ཞིག་དགོས་ཏེ། ཕ་དམ་པ་རིན་པོ་སྟོང་ཉིད་རྟོགས་ན་སྡིག་པ་བྱས་ན་གནོད་དང་མི་གནོད་ཞེས་པ། སྟོང་ཉིད་རྟོགས་ན་སྡིག་པ་བྱ་དོན་མེད། སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དུས་མཉམ་གསུངས། དེ་ཡང་ཆོས་ཐམས་ཅད་ཡང་དག་པར་སྒྲུབ་འདོད་ན། ཆོས་ཡང་དག་པ་ཞིག་སྒྲུབ་འདོད་ན་རྒྱུ་འབྲས་ཀྱི་སྤང་བླང་གཙོ་བོ་ལྟ་བ་དང་སྤྱོད་པ་ཡ་ང་འདྲ་བ་ཉམས་སུ་བླང་དགོས་པ་ཡིན། དེ་ལྟར་ལས་རྒྱུ་འབྲས་ཀྱི་ཁྲིད་དེ་རྒྱུད་ལ་སྐྱེས་པ་དེ་རྗེ་བཙུན་མི་ལ་ལྟ་བུ་ཞིག་དགོས་པ་ཡིན། རྗེ་བཙུན་ལ་སློབ་མ་རྣམས་ཀྱིས་རྗེ་བཙུན་གྱི་མཛད་སྤྱོད་འདི་གང་ལ་བལྟས་ཀྱང་སོ་སོའི་སྐྱེ་བོ་བློ་ཡི་ཡུལ་ལས་འདས་པར་འདུག་རྗེ་བཙུན་རིན་པོ་ཆེ་དང་པོ་ཉིད་ནས་རྡོ་རྗེ་འཆང་བ་སངས་རྒྱས་བྱང་སེམས་གང་རུང་ཞིག་གི་སྤྲུལ་པ་ཡིན་པར་འདུག་ཞུས། རྗེ་བཙུན་ཞལ་ནས་ཁྱེད་རྣམས་ཀྱིས་ང་ལ་རྡོ་རྗེ་འཆང་བ་སངས་རྒྱས་བྱང་སེམས་གང་རུང་ཞིག་གི་སྤྲུལ་པ་ཡིན་སྙམ་པ་དེ་ང་ལ་དང་ཐེབས་པ་ཡིན་ཏེ། ཆོས་ལ་ལོག་ལྟ་དེ་ལས་ཆེ་བ་མེད། ངས་དང་པོ་མཐུ་དང་སེར་བ་དེ་ནི་སྡིག་ཚ་པོ་དེ་དེ་ས་པོ་དྲག་ངེས་པ་དམྱལ་བ་ཅན་ནི་མེད་སྙམ་དུ་སྒྲུབ་པ་ལ་སྙིང་རུས་ཕུར་ཚུགས་སུ་བྱེད་པའི་གསང་སྔགས་ཐབས་ཟབ་མོ་གནད་ཀྱི་རྒྱུད་ལ་ཡོན་ཏན་ཁྱད་པར་ཅན་བྱེད་པ། ཁྱེད་རང་རྣམས་ཆོས་ལ་སྙིང་རུས་མི་ནུས་པའི་ལས་རྒྱུ་འབྲས་ལ་ཡིད་ཆེས་མ་སྐྱེས་པས་ལས་རྒྱུ་འབྲས་ལ་སྙིང་ཐག་པ་ནས་ཡིད་ཆེས་བྱས་ན་ང་ཡི་སྙིང་རུས་དེ་འདྲ་བ་སོ་སྐྱེའི་སྙིང་རུས་ཅན་ཀུན་ལ་འོང་བར་འདུག་དེ་ཙམ་ན་ཡོན་ཏན་ཡང་རྒྱུད་ལ་སྐྱེ་བའི་རྡོ་རྗེ་འཆང་ནི་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡིན་སྙམ་པ་ཡང་ཡོང་བར་འདུག་གསུངས། དེས་ན་ཁོང་གིས་དང་པོ་སྡིག་བསགས་པ་དམྱལ་བ་སྐྱེ་ངེས་པའི་བློ་ཐག་ཆོད་པ་རྒྱུ་འབྲས་ལ་ཡིད་ཆེས་པ་ལས་བྱུང་ཞིང་། དེ་ལ་བརྟེན་ནས་ཆོས་ལ་སྙིང་རུས་མཛད་པས། ཁོང་གིས་དཀའ་སྤྱད་དང་སྙིང་རུས་ཀྱི་རྣམ་ཐར་འདྲ་རྒྱ་བོད་གཉིས་ན་ཆ་དཀའ་བ་ཡིན། དེས་ན་ལས་རྒྱུ་འབྲས་ཀྱི་གནད་དང་སྙིང་ཐག་པ་ནས་ཡིད་ཆེས་བསྐྱེད། དུས་དང་རྣམ་པ་ཐམས་ཅད་དུ་དགེ་བ་ཕྲ་མོ་ཚུལ་ཁྲིམས་དམ་པ་གསུམ་གྱིས་ཟིན་པའི་སྒོ་ནས་ཅི་ནུས་སུ་སྒྲུབ། སྡིག་པའི་ལས་ཕྲ་རུ་ཙམ་ནས་སྲོག་ལ་བབ་ཀྱང་མི་བྱ་སྙམ་དུ་དམ་བཅའ་གནང་། ནངས་པར་མ་ཎི་བགྲངས་པའི་ཚེ་ཡང་ཆུ་རུ་ལྷས་ནས་བཏང་བ་དང་ཧར་གྱིས་ལངས་ནས་མི་འགྲོ་བ། མ་ལངས་ནས་ལྷོད་ལྷོད་ཅིག་ཁ་ནང་དུ་འོང་ནས་རང་གི་ཡུལ་ལ་ལེགས་པར་བརྟག་མདང་སུམ་རྨི་ལམ་དུ་སྡིག་པ་ཆེ་ཆུང་འགྱོད་པ་དང་བཤགས་པ་བྱ། དགེ་བ་བྱུང་ན་དགའ་བ་སྒོམ་གྱིས་སེམས་ཅན་གྱི་དོན་དུ་བསྔོ། དེ་རིང་གི་ཉི་མ་འདི་ལ་ངས་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དཀར་པོ་དགེ་བའི་ལས་ཅི་ནུས་སུ་བསྒྲུབ། ནག་པོ་སྡིག་པའི་ལས་ཅི་ནུས་སུ་སྤང་བར་བྱའོ་སྙམ་དུ་སེམས་བསྐྱེད། ནུབ་མོ་ཉལ་བའི་ཚེ་ཡང་དྲན་མེད་དུ་བརྩེ་བས་མི་ཉལ་བར་མར་དུ་དར་ཅིག་བསྡད་ནས་སྔར་བཞིན་རྟོག་དཔྱོད་བཏང་བས། ག་རེ་ངས་དེ་རིང་གི་ཉི་མ་དེ་འདྲ་སྙིང་པོ་ཅི་ལས་ལས་དགེ་བ་ཅི་ལ་ཞིག་འགྲུབ་སྙམ་དུ་བརྟག་ཅིང་དགེ་བའི་ལས་འགྲུབ་པར་འདུག་ན་དགའ་བ་སྒོམ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་ཞིག་མི་དགེ་བའི་ལས་བྱེད་པར་འདུག་ན། ང་རེ་ན་ང་ཡང་དེ་རིང་ཉི་མ་འདི་དེ་རང་གི་རང་བརླག་འདུག་སྙམ་དུ་འགྱོད་པ་ཡིས་སྙིང་ཐག་པ་ནས་བཤགས་པ་དང་ཤིང་བཟའ་ཟླ་མི་རིགས་སྙམ་དུ་སྡོམ་སེམས་ལ་དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་དང་མ་བྲལ་བར་དགོས་ལ། ཕྱི་ནང་སྣོད་བཅུད་ཀྱི་སྣང་བ་ཐམས་ཅད་ཨ་འཐས་ཀྱི་བདེན་ཞེན་མེད་དེ་བདེན་མེད་སྒྱུ་མའི་རྣམ་རོལ་རྟག་པར་རང་གི་རྒྱུད་དགེ་བ་དང་དྲང་པོའི་རྣམ་པར་བྱང་ན་བློ་ལེགས་སུ་རུང་བར་བྱ་བ་ལ་འདི་ཡིན་ཞིང་། བློ་ལྡོག་ཤེས་པ་ཡོངས་སུ་ལམ་པའི་དོན་འགྲེལ་ཧྲིལ་གྱིས་དྲིལ་བ་ཡིན་པས། དེ་ལྟར་བྱས་ན་དགེ་བ་ཆེ་ཤོས་ཀྱི་དམ་པ་གསུམ་དང་འབྲེལ་ཞིང་ཇི་སྐད་དུ། དགེ་བ་ཆེ་སྨན་གྱི་སྡོང་པོ་དང་འདྲ། གང་བསྟེན་པ་ཀུན། གང་བསྟེན་པ་ཀུན། རྒྱ་ནས་དང་སྡིག་པ་ཆེ་བའི་དུག་གི་སྡོང་པོ། གང་བསྟེན་པ་ཀུན་བླངས་ནས་ཞེས་གསུངས་པ་ལྟར་རང་གི་བློ་ལེགས་སུ་རུང་བར་གྱུར་ནས་འབྲེལ་ཚད་བློ་ཁ་ཡང་དག་པའི་ཕྱོགས་སུ་བསྒྱུར་ནས་རང་གཞན་གྱི་དགེ་བ་རླབས་པོ་ཆེ་གོང་ནས་གོང་འཕེལ་དུ་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་ངན་འགྲོ་ལ་ལོག་པར་ལྟུང་བ་སྐྱེ་གནས་སུ་མི་སྐྱེ། མཐོ་རིས་ལྷ་དང་མིའི་ལུས་རྟེན་ཁྱད་པར་ཅན་ཐོབ། ཐ་ན་དེ་ལྟ་བུའི་ཆོས་ལྡན་གྱི་གང་ཟག་དེ་གང་དུ་གནས་པའི་ཡུལ་ཕྱོགས་ཙམ་ནས་དགེ་ཞིང་བཀྲ་ཤིས་པར་རྟག་ཏུ་ལྷ་རྣམས་ཀྱིས་སྲུང་བར་འགྱུར་བ། རྒྱུ་འབྲས་རྣམ་གྲངས་ཤེས་ཀྱང་ཡིད་ཆེས་ཀྱང་དམ་ཆོས་ཐོས་པ་མང་ཡང་ཉམས་ལེན་མེད། བདག་དང་བདག་འདྲ་ཉེས་སྤྱོད་སེམས་དང་ཆོས་སུ་འགྲོ་བར་བྱིན་འབྲེལ་བར་བྱིན་གྱིས་རློབས། ལས་རྒྱུ་འབྲས་རྣམ་གྲངས་འཆད་པའི་ཁྲིད་དོ། ད་བསྡོམས་ནས་ཉུང་ཉུང་ཞིག་ཞུས་པ་ཡིན་ན། དེ་ནས་སུ་ཡིན་ན་ཡང་ལུས་ངག་ཡིད་གསུམ་གྱི་སྡིག་པ་ཁོ་ན་སྒྲུབ་ཀྱི་རེད་མ་གཏོགས་དགེ་བ་སྒྲུབ་མཁན་ཡང་ཉུང་ཉུང་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨོ་ད་ངས་ལུས་ཀྱི་སྡིག་པ་བསགས་བཞག་ཟེར་ན་ལམ་སང་དེ་ལ་འགྱོད་སེམས་སྐྱེས། གཉེན་པོ་བསྟེན། སྡིག་པ་དེ་ཕར་བཤགས་པའི་ཐབས་ལ་བརྩོན། དེ་དང་དེ་བཞིན་དུ་ངག་དང་ཡིད་ཀྱི་ཐོག་ནས་སུ་ཡིན་ན་ཡང་སྡིག་པ་མི་དགེ་བའི་ལས་བྱེད་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་ཡ་དེ་ཡོང་ཡ་ཁག་པོ་རེད། དེ་འདྲ་ཡིན་དུས་ཅིག་སོ་སོ་ཉམས་ལེན་པ་ཅིག་ཡིན་པའི་ཆ་ནས་ཉམས་ལེན་པ་ཟེར་དེ་ག་རེ་དགོས་རེད་ཟེར་ན། སེམས་ལ་དུས་དང་རྣམ་པ་ཀུན་ཏུ་དྲན་ཤེས་བག་ཡོད་པའི་ཐོག་ནས་ཅིག་གི་ལུས་ཀྱི་འགུལ་སྐྱོད་ཡིན་ན་རེད། ངག་གི་སྨྲ་བརྗོད་ཐོག་ནས་ཡིན་ན་རེད། སེམས་ཀྱི་བསམ་བློ་བཏང་སྟངས་ཚུན་ཆད་ནས་བྱས་ནས་དེ་དགེ་བ་དང་འདྲེས་པ་རེད་འདུག་དང་མི་དགེ་བ་དང་འདྲེས་པ་རེད་འདུག་ཟེར་ནས་བརྟག་དཔྱད་བཏང་། དང་སྟོང་མཆོད་བྱེད་ཡ་དེ་གལ་ཆེན་པོ་རེད། དེ་ཆོས་པའི་གི་ལས་འགན་རེད། དེ་ནི་ལུས་ཀྱི་ངག་ཡིད་ཀྱི་ཐོག་ནས་ཁ་འདོན་འདོན་སྐོར་ར་འགྲོ་ཅིག་གི་དགེ་བའི་གི་རྣམ་པ་འདྲ་པོ་ཅིག་མཐོང་བ་ཡིན་ན་ཡང་ཀུན་སློང་གི་ཐོག་ནས་མི་དགེ་བ་ཆགས་ཡོད་ན་དེ་ཕན་ཐོགས་ཀྱི་མ་རེད། དེ་འདྲ་ཡིན་དུས་དེའི་དགེ་བ་དེ་སྒྲུབ་པ་དང་མ་སྒྲུབ་པ་བྱས་ན་མ་སྒྲུབ་པ་ཡག་གི་རེད། དེ་ནི་དགེ་བ་དེ་སྒྲུབ་པ་ཡིན་ན་རྣམ་པར་དག་པ་ཞིག་འགྲོ་དགོས་ཀྱི་ཡོད་པ་ཡིན་དུས་སོ་སོ་ལ་ནོར་འཁྲུལ་ཡོད་སྐྱོན་ཡོད་ཡོད་རེད། དེ་ཡིན་ན་ཡང་བཤགས་པ་ཕུལ་ཡ་ཡོད་རེད། དེ་བྱུང་མི་འདུག་བསམ་པའི་གི་འགྱོད་སེམས་སྐྱེ་ཡ་ཡོད་རེད། མ་འོངས་པ་ལ་ངས་སྡིག་པའི་ལས་དེ་བྱེད་ཀྱི་མེད་བསམ་པའི་གི་ང་ཚོ་སྡོམ་སེམས་ཡོད་རེད། དེ་འདྲའི་གི་ཅིག་བཤགས་པ་བྱེད་ཡ་དང་སྡིག་པ་ལ་སྡིག་པ་ཡིན་པ་ཤེས་ནས་བཤགས་པ་ཕུལ་ཡ་དེ་མ་འོངས་པ་ལ་བྱེད་ཀྱི་མེད་བསམ་པ་ཡིན་ན་སྔར་བསགས་བཞག་པའི་སྡིག་པ་དེ་ཕར་དག་ཡ་ལ་ཡ་ཁེ་ཕན་ཡོད་རེད། རྒྱུ་མཚན་ཡོད་རེད། ཨ་ནི་སྡིག་པ་ལ་སྡིག་པ་ཤེས་ཚར་ནས་བཤགས་པ་མ་ཕུལ་དེ་འདྲ་བཞག་བཞག་པ་ཡིན་ན་དེ་ནི་སྡིག་པའི་གི་སྟོབས་དཔེར་ན་དངུལ་ཁང་ནང་ལ་ཡ་དངུལ་བླུགས་པ་དང་གཅིག་པ་རེད། ཁོ་སྐྱེད་ཀ་ཡར་ཡར་ཡར་འཕར་བསྡད་ཀྱི་འདུག་བ། དེ་འདྲ་པོ་བྱས་ནས་སང་ཉིན་བཤགས་པ་ཕུལ་ནས་སྡིག་པ་དེ་མ་ཟད་ཀྱི་བར་དུ་སྡིག་པ་དེ་སྟོབས་ཆེ་རུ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 ་འགྲོ་ཡོང་བ་རེད། སྡིག་པ་སྟོབས་ཆེན་དུ་སོང་བ་ཡིན་ན་ལུས་ངག་ཡིད་གསུམ་གྱི་དགེ་བ་བསྒྲུབས་པ་ཡིན་ན་ཡང་དེ་ཡི་ནུས་པ་དང་ཕན་ཡོན་ཐོབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་དེ་གཅིག་གི་ལུས་ངག་ཡིད་གསུམ་གང་གི་ཐོག་ནས་ཡིན་ན་ཡང་ད་གཅིག་གི་ལམ་སང་ལམ་སང་དེ་མ་ཐག་ཏུ་གཉེན་པོ་བསྟེན་དགོས་པ་རེད། དཔེར་ན་ཇོ་བོ་རྗེ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་གིས་སོ་ཐར་གྱི་སྡོམ་པ་ལ་ཉེས་པ་གང་ཡང་བྱུང་མ་མྱོང་། བྱང་སེམས་ཀྱི་སྡོམ་པ་ལ་ཡང་ཉེས་པ་ཕྲ་མོ་ཕྲ་མོ་བྱུང་མྱོང་། ད་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་ནང་ལ་ཡང་སྡིག་པ་ཉག་གེ་ཉུག་པའི་བྱུང་སོང་སྟེ་ཡིན་ན་ཡང་དེ་མ་ཐག་ཏུ་བཤགས་པ་མ་གཏོགས་དེ་འདྲའི་གི་གཅིག་གི་སྡིག་པ་དེ་དང་ཞག་གཅིག་ཡང་མཉམ་དུ་བསྡད་མ་མྱོང་གསུངས་པ་རེད། དེ་འདྲ་ཞིག་བཤགས་པ་ཕུལ་བ་ཡིན་གསུངས་པ་རེད། དེ་ནང་བཞིན་གྱི་དགེ་བཤེས་འབེན་ཟེར་ཡ་དེ་དང་སྤྱིར་བཏང་བོད་ལ་གཏམ་དཔེ་ཅིག་བཞག་ས་ཡོད་དཔེ་འདྲ་ཅིག་རེད་དེ། ཡིན་ནའང་ཁོང་གིས་ཉམས་ལེན་གནང་ཡོད་ཚུལ་དེ་འདྲ་ཞིག་གནང་གི་ཡོད་པ་རེད། ད་དེ་རིང་སྦྱིན་བདག་ཅིག་སླེབས་ཡོང་དུས་དགོངས་པའི་བསམ་པ་ལ་མཆོད་པ་དེ་ཚོ་སྙིང་རྗེ་པོ་ཅིག་བཤམས། གཙང་སྦྲ་ཡག་པོ་ཅིག་བཟོ། དུས་རྒྱུན་དུ་གཙང་མ་མེད་པ་རེད། ད་དེ་རིང་སྦྱིན་བདག་སླེབས་ཡོང་གི་ཡོད་ཟེར་བའི་སྐབས་སུ་དེ་གཙང་མ་བཟོ་ཕྱི་བདར་བཏང་སྙིང་རྗེ་པོ་ཅིག་བཞག་དེ་ཁོ་རང་བཞུགས་ཁྲི་ནང་འདུག་བཞུགས་བསྡད་པའི་སྐབས་སུ་ཡང་མཆོད་པ་དེ་ཅིག་གཟིགས་ཡོང་དུས་ཨོ་དེ་རིང་ག་རེ་ཁ་སང་སྔ་མ་དང་མ་འདྲ་བ་ཅིག་གི་ཡིད་དུ་འོང་བ་དང་འོད་ཆེམ་ཆེམ་ཞིག་འདུག་ག་རེ་ཡིན་ན་ད་ཨོ་ལྟས་ངན་སྦྱིན་བདག་གོ་སླེབས་ཡོང་ད་འདི་ངས་བཟོས་རེད་འདུག་བ་བསམ་བྱས་ནས་ལམ་སང་ཐལ་ལ་སྤར་གང་མཆོད་པ་ལ་ཤོར་གཏོར་བའི་ལོ་རྒྱུས་འདུག་བ། ཨོ་དེ་ཇོ་བོའི་གསན་ཡིན་པའི་སྐབས་བླ་མ་གོང་མ་ཚོ་གསན་ཡིན་དུས་ཙམ་པ་ད་དགེ་བ་སྒྲུབ་པ་ལ་དེ་ལས་རླབས་ཆེ་བ་མི་འདུག་གསུང་བ་རེད་བ། དེ་ཞབས་བརྟན་ཕེབས་རིམ་གྲོ་ཕེབས་པའི་སྐབས་སུ་ལ་ཁོང་ལ་ཡང་ཇ་མེད་པ་ཡིན་དུས་དེ་ནས་སྦྱིན་བདག་གིས་ཇ་ཁུག་ནང་ལ་ཁོང་གི་ལག་པ་འདུག་སེ་བྱས་ཏེ་ཇ་རྐུ་མ་རྐུ་ཡའི་ཐབས་ཤེས་བྱས་པ་རེད་འདུག་བ། ལམ་སང་གཉེན་པོ་བསྟེན་ཡོང་ཨོ་ངས་རྐུ་མ་རྐུ་གི་འདུག་བསམ་བྱས་ནས་ཨ་ནི་སྦྱིན་བདག་ལ་སྐད་ཨོ་ཡ་འདི་རྐུ་མ་སླེབས་འདུག་གོ་ཟེར་ཟེར་ལབ་པ་རེད་བ། དེ་ནས་སྦྱིན་བདག་ཁང་པའི་ནང་ལམ་སང་འཛུལ་རྐུ་མ་ག་བ་ཡོད་ཟེར་རྐུ་མ་ག་བ་ཟེར་རྐུ་མ་འདས་ཟེར་བསྟན་པ་རེད་བ། ཨོ། ད་དེ་འདྲ་རེད། དགེ་བ་སྒྲུབ་སྟངས་དེ། དེ་སུས་བྱེད་ཀྱི་མ་རེད་བ། དེང་སང་བྱེད་ཀྱི་ཡོད་མ་རེད། མི་དགོས་མདོག་མདོག་བྱེད། ཡིན་ན་དགོས་དགོས་ཀྱི་ཡོད་རེད། རེད་དོ་བ། ང་ཚོ་དེ་འདྲ་ཡོད་རེད། གཅིག་གི་བྱ་བྲལ་བ་ཡིན་ཟེར་ཡ་འདྲ་པོ། ད་ག་ནང་བཞིན་གྱི་གཅིག་གི་ཀུན་བཏང་བ་ཡིན་ཟེར་ཡ་འདྲ་པོ་དང་དེ་འདྲ་འདུག་བ། ད་ཅིག་བྱ་བ་བྲལ་ཚར་ཡིན་ཟེར་ཡ་འདྲ་པོ། ནོར་དགོས་ཀྱི་མེད། ལོངས་སྤྱོད་དགོས་ཀྱི་མེད་མདོག་མདོག་འདྲ་པོ་སྐད་ཆ་བཤད། ཀུན་སྤངས་པ་ཟེར་དུས་མཚམས་མཚམས་སྤངས་ཚར་བ་ཡིན་ཟེར་བ་འདྲ་པོ་མདོག་མདོག་བཤད། མདུན་ནས་མི་ཐམས་ཅད་མཐོང་ས་ལ་ཨོ་དེ་དགོས་ཀྱི་མ་རེད། ང་ཀུན་སྤངས་ཡིན། ང་བྱ་བྲལ་བ་ཡིན་ཟེར་ལབ། ཡིན་ན་ཡང་རྒྱབ་ནས་ཨི་ཁུང་ཡོད་ས་དེ་ནས་ཡང་ཚུར་ལེན་གྲུ་གྲུ་བྱས་བཞག་ལ། ཨོ་ཐུགས་ཟེར་ནས་རྒྱབ་ནས་ཚུར་ལེན་རྒྱུ་ཡོད་པ་མདུན་ནས་མི་ལེན་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲ་བྱས་ན་ཆོག་ཡོད་མ་རེད་གསུངས་པ་རེད། ཨོ་དེ་འདྲ་རེད། ཅིག་སོ་སོ་གི་ད་དཔེ་དེ་ག་རེ་བསམ་འདུག་ད་དེ་དཔེ་དེ་སྡིག་པ་སྒྲུབ་མཁན་ཡོད་རེད། བླ་མ་སྐྱེས་བུ་དམ་པ་ཡིན་ན་ཡང་སྡིག་པ་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་དེ་དང་དུས་མཉམ་དུ་ལ་ཡང་གཉེན་པོ་བསྟེན་དེ་རེ་བྱས་ཡོང་དུས་གཉེན་པོ་བསྟེན་ཡོང་དུས་ངོ་ཚ་མི་འདུག་བ། རྐུ་མ་འཛུལ་སོང་ཟེར་ནས་སྐད་རྒྱག་ཡོང་དུས་ད་དེ་ལས་ཕན་ཐོགས་བཤད་ས་མེད་པ་རེད། དེ་མིན་ན་ཁོ་ག་ལེ་ཕར་བསྡམས་བཞག་བཞག་ན་འགྲིག་གི་རེད་དེ། ཡིན་ན་ཡང་དེ་ཕན་གྱི་མི་འདུག་དགོངས་པ་རེད་བ། མ་འོངས་པ་ལ་ཡང་དེ་འདྲ་པོ་གི་བྱ་བ་ངན་པ་བྱེད་སྲིད་ཀྱི་རེད། ད་ད་ལྟ་ནས་སོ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 ་ངོ་ཚ་ཡ་ཡོད་པ། མི་གིས་ཡང་འཕྱ་ལད་རྒྱག་ཡ་ཡོད་པ་ཅིག་གི་ལས་ཀ་ཅིག་བྱས་བཞག་པ་ཡིན་ན་མ་འོངས་པ་ལ་དེ་དྲན་ཡོང་དུས་བྱ་བ་ངན་པ་དེ་མི་འགྲུབ་ཡ་ལ་ཕན་ཐོགས་ཡོང་ས་རེད་ཟེར་ནས་ད་རྐུ་མ་འཛུལ་བཞག་ཟེར་ཡ་འདྲ་པོ། འོ་ད་དེ་འདྲ་གི་ཅིག་གི་ཐབས་ལམ་ནས་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཅིག་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ད་མི་དགེ་བའི་ལས་བསྒྲུབས་པ་ཡིན་ན་ཡང་དེ་མ་ཐག་ཏུ་གཉེན་པོ་བསྟེན་དེ་ལ་སྙིང་ཐག་པ་ནས་བཤགས་པ་བྱས། མ་འོངས་པ་ལ་དེ་འདྲ་བྱེད་ཀྱི་མེད་བསམ་པའི་གི་སྡོམ་སེམས་དང་ཁས་ལེན་བྱས་པ་ཡིན་ན། དེ་ནས་དེ་ལྟར་དེ་ལ་ཡང་ཨ་ནི་ཅིག་གི་སྡིག་པ་ཟད་ཐུབ་ཡ། དགེ་བ་འཕེལ་ཡ། དེ་ཡི་ཐབས་ལ་ཡང་དེ་ནས་དྲན་པ་དགོས་ཀྱི་ཡོད་རེད། ཤེས་བཞིན་དགོས་ཀྱི་ཡོད་རེད། བག་ཡོད་པ་གཟབ་གཟབ་བྱེད་དགོས་རེད་བ། ང་རང་ཚོ་དུས་རྒྱུན་གཟབ་གཟབ་བྱེད་ཀྱི་ཡོད་པ། ཨོ་ད་ང་དེ་འདྲ་ཞིག་བྱས་ན་དཔེ་བསགས་ཀྱི་རེད། དེ་རིང་ངའི་ཉིན་གུང་དེ་ལ་ངས་སྡིག་པའི་ལས་ལུས་ཀྱི་ལུས་ངག་ཡིད་གསུམ་ཀ་གི་སྡིག་པའི་ལས་ཕྲ་མོ་ཙམ་ཡང་བྱེད་ཀྱི་མེད་བསམ་པའི་གི་དང་པོ་ཁས་ལེན་དེ་བྱས། དེ་གསུངས་འདུག་བ། ཞོགས་ཀས་ཡར་ལངས་ཡོང་པའི་སྐབས་སུ་ལ་ཡ་བ་ཕྱུགས་དང་གླང་པོ་ཐམས་ཅད་ལྷས་ནས་ཡར་ལངས་པ་ལྟ་བུ་མ་བྱེད་གསུངས་འདུག་བ། འོ་ན་ག་རེ་ཟེར་ན་ལྷོད་ལྷོད་ཀྱིས་ཡར་ལངས། དང་པོ་དེ་ལ་སྐྱབས་སུ་འགྲོ་བ་གི་ནས་ཅིག་སྐྱབས་འགྲོ་གི་རྣམ་གཞག་ཉམས་ལེན་བྱས། ད་དེ་རིང་དངོས་གནས་དྲང་གནས་ངེད་ཀྱི་ཉིན་མོ་འདི་ལ་ལུས་ངག་ཡིད་གསུམ་དྲན་ཤེས་བག་ཡོད་ཀྱི་ཧྲིལ་གྱིས་བཟུང་བྱས་ནས་ལུས་ངག་ཡིད་གསུམ་སྡིག་པའི་གི་ལས་ཅིག་ག་ཚོད་ཡིན་ན་ཡང་ངས་བྱེད་མ་ཐུབ་པའི་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་པའི་གི་ཁས་ལེན་ཅིག་བྱས་པ་ཡིན་ན། དེའི་སྟོབས་ཀྱིས་ཉི་མ་དེ་ལ་ཡང་ལུས་ངག་ཡིད་གསུམ་སྡིག་པའི་ལས་མི་བྱེད་ཡ་དང་དགེ་བ་སྒྲུབ་པ་ལ་ཡང་ཕན་ཐོགས་ཡོད་རེད། རླབས་ཆེན་པོ་ཡོད་རེད། དེ་འདྲ་བྱས་ནས་སོ་སོ་ཡང་སློབ་གསོ་བརྒྱབ་ནས། དཔེར་ན་པ་ཕ་ཨ་མ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་སོ་སོའི་ཕྲུ་གུ་ལ་ཡང་སློབ་གསོ་རྒྱག་དགོས་རེད་བ། སློབ་གསོ་རྒྱག་གི་འདུག་བ། ད་ཆོས་དེ་འདྲ་ཅིག་མ་བྱེད། སྤྱོད་པ་སྡུག་ཅག་མ་བྱེད། སྤྱོད་པ་བཟང་པོ་གྱིས་ཟེར་སློབ་གསོ་རྒྱག་གི་འདུག་བ། དེ་འདྲ་བོ་ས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 ོ་ལ་ཡང་སློབ་གསོ་བརྒྱབ་ནས་ད་ང་ཐ་ན་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་དགེ་བའི་བཤེས་གཉེན་འདི་འདྲ་ཞིག་མཇལ། ཆོས་ཟབ་མོ་འདི་འདྲ་ཞིག་མཇལ་རྒྱུ་ཡོད་པ། སངས་རྒྱས་ཀྱི་བསྟན་པ་མཇལ་བའི་གི་དོན་གོ་དེ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཁ་ན་མ་ཐོ་བ་དང་མི་དགེ་བ་ཐམས་ཅད་ལས་ཚུར་བསྒྱུར་བྱས་ནས་ཨ་ནི་དགེ་བ་ལ་ཡང་ཚུར་བསྒྱུར་ཡ་དེ་ང་རང་གི་ལས་འགན་རེད། དེ་འདྲ་ཞིག་བྱས་པ་ཡིན་ན་རང་གིས་རང་ལ་དྲིན་ཆེན་པོ་རེད། སོ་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 ལ་ཡང་དྲིན་ཆེན་པོ་དགོས་ཀྱི་ཡོད་རེད། རང་དྲིན་རང་ལ་ཆེ་བ་ བ་རེད། རང་དྲིན་རང་ལ་ཆེ་ན་མ་འོངས་པ་གཞན་ལ་ཡང་ཨ་ནི་བཀའ་དྲིན་ཆེན་པོ་ཡོང་ཐུབ་ཀྱི་རེད། དེ་འདྲ་ཅིག་བཀའ་དྲིན་ཆེན་པོ་ཡོང་སོང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་དགོངས་རྫོགས་པ་རེད། རེད་འདུག་བ། དེ་འདྲ་ཡིན་དུས། གཅིག་གི་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ལམ་དེའི་ནང་ནས་གཤེགས་ཡོད་རེད། ང་རང་ཚོ་དེ་རྗེས་འཇུག་པ་ཡིན་དུས་ལམ་དེའི་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་དུས་རང་གིས་རང་ལ་མགོ་སྐོར་མ་བཏང་ཡ་དེ་གལ་ཆེན་པོ་རེད། ད་དེ་འདྲ་སོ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 ་མགོ་མ་སྐོར་བ་བྱས་ན་ཨ་ནི་སོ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 ་ལ་བཀའ་དྲིན་ཆེན་པོ་རེད་གསུངས་པ་རེད། ལགས་སོ།